སྨན་པ་ལགས། ད་དེ་ནས་དེ་རིང་གུས་པའི་ངོས་ནས་འདུག་སེ་དྲི་བ་ད་བཅར་འདྲི་ཞུ་ཡ་དེ། ད་དྲི་བ་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་ལ་ད་ཡོངས་གྲགས་ད་ཁ་ཤས་སུ་ད་དགེ་འདུན་པའི་སྤྱི་ཚོགས་ནང་ལ་མང་ང་ཡོང་གི་རེད་ཟེར་གྱི་འདུག་ད་ངས་མི་སྐྱ་སྤྱི་ཚོགས་ནང་ད་གནས་སྟངས་ག་རེ་ཡོད་པ་དེ་ངས་ཞིབ་ཚགས་པོ་ཧ་གོ་མ་རེད། ཡིན་ནའི་དགེ་འདུན་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིན་སྙི་ན་ཚ་ནང་གི་ཁྲག་ཤེད་ན་ཚ་ཟེར་ཡ་འདྲ་པོ། གྲང་བ་ན་ཟེར་ཡ་འདྲ་པོ། འོ་འདི་འདྲའི་མང་པོ་ཅིག་འདུག་ད་དེ་རིང་འདི་འདྲའི་གི་ཐོག་ལ་ཡ་དྲི་བ་གཉིས་གསུམ་ཅིག་ཞུ་ཆོག་པ་བྱེད། ལགས་སོ། ཡིན་ད་ཡིན། ཡོངས་གྲགས་ཀྱི་ད་ནད་ན་ཚ་འདུག་སེ་བྱས། ན་ཚ་ཁག་ཅིག་གི་ཐོག་ལ་ཡང་གུས་པའི་ངོས་ནས་འདུག་སེ་བྱས། ན་ཚ་འདི་གས་དེ་ད་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་བྱུང་གི་ཡོད་མེད། འདི་གས་དེ་སྔོན་འགོག་ག་འདྲས་སེ་བྱེད་དགོས་ཡོད་མེད། འདི་འདྲའི་གི་ཐོག་ལ་ཡང་འདུག་སེ་བྱས་བཅར་འདྲི་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མར་དེ་ངེད་ཀྱི་ཡུ་ཊུབ་ཀྱིས་མཚོན་པའི་དྲ་རྒྱ་གསན་གཟིགས་གནང་མཁན། འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་གུས་པའི་ངོས་ནས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གུས་པའི་ངོས་ནས་འདུག་སེ་བྱས་སྐུ་མགྲོན་ཅིག་གདན་འདྲེན་ཞུས་རྗེས། སླར་ཡང་འདུག་སེ་བྱས་སྐུ་མགྲོན་དང་ལྷན་དུ་འདུག་སེ་བྱས་བཅར་འདྲི་ཞུ་ཡ་ཡིན། དེ་རིང་གི་སྐུ་མགྲོན་དེ་འདུག་སེ་བྱས་སྦེ་ལ་ཀུ་པེ་གཞིས་ཆགས་ནང་ལོགས་ལ་ཡ་བཞུགས་ཡོད་པའི་ཨ་ནི་སྨན་པ། བོད་པའི་སྨན་པ། སྨན་པ་ཏཱ་ར་ལགས་དང་ལྷན་དུ་འདུག་སེ་བྱས། ད་ང་ཚོས་ཡོངས་གྲགས་ཀྱི་ད་ནད་ན་ཚ་འདུག་སེ་བྱས། ན་ཚ་ཁག་ཅིག་གི་ཐོག་ལ་ཡང་གུས་པའི་ངོས་ནས་འདུག་སེ་བྱས། ན་ཚ་འདི་གས་དེ་ད་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་བྱུང་གི་ཡོད་མེད། འདི་གས་དེ་སྔོན་འགོག་ག་འདྲས་སེ་བྱེད་དགོས་ཡོད་མེད། འདི་འདྲའི་གི་ཐོག་ལ་ཡང་འདུག་སེ་བྱས་བཅར་འདྲི་ཞུ་ཡ་ཡིན། སྨན་པ་ལགས། དེ་རིང་འདུག་སེ་བྱས་ཐོག་མར་གོ་སྐབས་བཟང་པོ་འདི་འདྲ་ཞིག་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨོ། སྐུ་ཞབས་སྐུ་ཁམས་བཟང་། ཨ་ནི་སྐུ་ཞབས་དེ་ཚོའི་སྒང་ལ་ཐུགས་སྣང་གནང་བ་དཔེ་མི་སྲིད་དགའ་བོ་བྱུང་། ལགས་སོ། ད་གཙོ་བོ་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་དེ་ཚོའི་སྒང་ལ་ང་ཚོ་གི་ཅིག་ཡུ་ཊུབ་བཟོ་མཁན་དཔེ་ཉུང་ཉུང་རེད་དོ། ལགས། དེ་ཚོ་དཔེ་གལ་ཆེན་པོ་རེད། ལགས་སོ། ཨ་ནི་ད་ང་ཚོ་གི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ཡུ་ཊུབ་བཟོ་མཁན་ཕལ་ཆེར་མང་པོ་ཞིག་ཡོད་རེད་དེ། ཨ་ནི་ང་རང་ཚོ་རིག་གཞུང་དང་མི་རིགས་སྤྱི་ལ་ཕན་པའི་ཨ་ནི་ཡུ་ཊུབ་བཟོ་མཁན་དེ་དཔེ་དཀོན་པོ་རེད། ལགས་སོ། ཨ་ནི་བཟོ་མཁན་ཡོད་པ་ཡིན་ནའི་ལྟ་མཁན་དེ་དེ་བས་ཉུང་བ་རེད། ལགས་སོ། དེ་འདྲ་སོང་ཙང་དེ་རིང་དངོས་གནས་སྐུ་ཞབས་དེ་ཕེབས་ནས་དེ་ཚོ་ལ་ཐུགས་སྣང་གནང་བ་དེ་དངོས་གནས་བསྔགས་བརྗོད་ཞུ་གི་ཡོད། ལགས་སོ། སྨན་པ་ལགས། ད་སྤྱིར་བཏང་ནམ་རྒྱུན་སྨན་པ་ང་རང་ཡིན་ནའི་སྨན་པ་ལགས་ཀྱིས་ད་འདུག་སེ་གཟའ་ཉི་མ་དེ་བ་ཆ་ཆེན་ཞིག་འདུག་སེ་ཐད་གཏོང་གནང་གི་འདུག་དེ་ཚོ་ཧང་སང་ཡ་དེ་ཕན་ཐོགས་ཞུ་འདུག་ད་སོ་སོ་ལ་ཡ། ད་ཡིན་ནའི་སྨན་པ་ལགས་ད་ནམ་རྒྱུན་སྤྱིར་བཏང་ངོ་མ་ཤེས་མཁན་དུ་ཞེ་དྲག་མང་ཆེ་བ་ད་བོད་པའི་སྤྱི་ཚོགས་ནང་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་སྨན་པ་ལགས་ངོ་སྤྲོད་ག་འདྲ་ཡིན་ན་ཡང་ཅིག་དེ་སྐུ་འཁྲུངས་ས་རེད། ཨ་ནི་སློབ་གཉེར་གྱི་བརྒྱུད་རིམ་རེད། འོ་དེ་གས་དེ་ཨ་ནི་སྨན་པ་གནང་ཡ་ལ་ཡང་དོ་སྣང་འདྲ་བོ་དམིགས་བསལ་ག་འདྲ་འདྲ་ཞིག་སླེབས་ཡོད་ན་དེ་ངོ་སྤྲོད་སྙིང་བསྡུས་ཤིག་ཐོག་མ་དེ་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ད་ང་བོད་ནས་སླེབས་བཞག་པ་ཞིག་རེད། ལགས་སོ། ཨ་ནི་བོད་ཀྱི་ང་སྐྱེས་ས་དེ་རྒྱལ་རྩེ་ལ་རེད། ལགས་སོ། རེད་བ། བོད་ལ་གཞི་རིམ་སློབ་གྲྭ་དེ་བོད་རང་ལ་བྱས་པ་རེད། དེ་ནས་ཚུར་རྒྱ་གར་སླེབས་ནས་རྒྱ་གར་ལ་ད་ཕལ་ཆེར་སྦེལ་ཀོབ་ཨ་ནི་སེ་ར་བྱེས་གཙང་པ་ཁང་ཚན་ལ་ཨ་ནི་ད་ཅིག་ཆོས་ཞུགས་བྱས་པ་རེད་ཟེར་ནས་རེད། ཨ་ནི་གང་ལྟར་ཆོས་ཀྱི་སྒང་ལ་ད་ལ་གང་འཚམ་ཞིག་ངས་དོ་སྣང་བྱས་པ་རེད། ད་སོ་སོ་སྐྱེ་བ་སྔོན་མའི་ལས་ཀྱི་ཨ་ནི་ཆོས་བྱེད་ཡག་གི་སྐལ་པ་དེ་མི་འདུག་ལགས་སོ། དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ཕ་གི་ལ་ཅིག་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་ག་རེ་ཡིན་པ་ཡིན་ན་སོ་སོ་གི་དབྱིངས་ཅིག་སླེབས་ཡོང་ར། དོ་དབྱིངས་ཅིག་ལགས། དོ་དབྱིངས་དེ་མེད་པ་བྱས་ཨ་ནི་ཅིག་ཆོས་བྱེད་དུས་ཙ་ནས་གང་ལྟར་སེམས་དེ་ཚང་མ་ཁྱེར་བསྡད་ཀྱི་འདུག་ལགས། དེ་འདྲ་སོང་ཙང་ཨ་ནི་ད་དེ་ལ་བསྡད་པ་ཡིན་ན་ཨ་ནི་རྗེས་ལ་ག་རེ་ཡིན་ནའི་ཅིག་དཀའ་ངལ་ཅིག་འཕྲད་ས་རེད་བསམ་ནས། ཨ་ནི་ནམ་རྒྱུན་དུ་ང་རང་ངོས་ནས་སྨན་སློབ་སྦྱོང་བྱེད་ཡ་ལ་འདུན་པ་ཤུགས་ཆེན་པོ་ཡོད་རེད། ལགས་སོ། ཡོད་རེད་དེ། ཡིན་ནའི་ད་ཅིག་སོ་སོ་གི་ལམ་སྟོན་བྱེད་མཁན་ཟེར་ནའི་རེད། ཀུན་སློང་བཟང་པོ་ཅིག་ནས་འདི་གནང་གི་ཡོད་རེད་དེ། ཡིན་ནའི་སོ་སོ་གི་འདི་ལ་འཇུག་མ་དུས་ཙ་ནས་ཨ་ནི་འདི་ལ་ཕར་མཇུག་སྐྱོང་བྱེད་ཐུབ་ཡོད་མ་རེད། ལགས། འདི་ནས་ད་ངས་ནི་སྨན་སློབ་སྦྱོང་བྱེད་ཡག་གི་འགོ་བཙུགས་པ་རེད། ལགས་སོ། སྨན་སློབ་སྦྱོང་བྱེད་ཡག་འགོ་བཙུགས་ནས་སྨན་རྩིས་ཁང་ལ་ཡིག་ཚད་ཚང་མ་གཉིས་བཏང་རེད། ལགས་སོ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟག་སྒོ་ཡོད་རེད། ལྟག་སྒོ་ཡོད་རེད་ཟེར་ཡག་ལུགས་སྲོལ་ཡོད་རེད་པ། ད་ག་རེ་ཟེར་དགོས་རེད། རྩེད་མོ་བྱེད་ཡག་རེད་ཟེར་ཡག་ཅིག་ལགས་སོ། དེ་རེ་ད་རེ་ཟུང་ཏན་ཏན་ཡོད་ཀྱི་རེད། ཡིན་ནའི་དེའི་སྐབས་ལ་ང་ལྟག་སྒོ་བྱས་ནས་རྒྱུས་ཡོད་པ་ཡིན་ན་ང་ལོ་གཉིས་ཡིག་ཚད་བཏང་དགོས་བྱུང་མ་རེད། ལགས་སོ། ལོ་དང་པོ་རང་ཚུད་འགྲོ་གི་ར། ང་ཡིག་ཚད་ཚུད་དུས་ཙ་ནས་ང་ལ་སྐད་ཆ་དེ་འདྲ་བྱུང་ཡོད་རེད། ཁོ་ད་སྤུན་ཀྱག་འདི་འདྲས་འདི་འདྲས་རེད། འདི་འདྲས་ཡག་རྫུས་རེད་ཟེར་མཁན་འདི་འདྲ་བྱུང་ཡོད་རེད། ད་དེ་འདྲས་ཀྱི་ཆེད་དུ་དེ་རིང་ངས་གསལ་པོ་ཅིག་ཞུས་བཞག་ན་ར། ལགས་སོ། ཨ་ནི་ཏན་ཏན་སྤྱིར་བཏང་གི་ཚོགས་པ་ཁག་ནང་ལ་ཕྲ་ལས་ཕྲན་བུ་དེ་འདྲ་ཡོད་ཀྱི་རེད། ཡིན་ནའི་བརྒྱ་ཆ་95དེ་འདྲ་ཡོད་མ་རེད། ལགས་སོ། རེད་བ། ཨ་ནི་ད་སྨན་རྩིས་ཁང་ལ་ངས་ལོ་ཕལ་ཆེར་ལོ་དགུ་མན་ཙམ་ཅིག་སློབ་སྦྱོང་ཟེར་ནས་སྨན་རྩིས་ཁང་གི་ད་སྨན་གྱི་སློབ་སྦྱོང་ཚང་མ་ཐོན་ནས་སྨན་རྩིས་ཁང་རང་ལ་ལོ་དགུ་ཙམ་ཅིག་ངས་ལས་ཀ་བྱས་ནས་བསྡད་རེད། ལགས་སོ། སྦེང་ལོར་སྨན་རྩིས་ཁང་ལ་ལོ་གསུམ་བསྡད་རེད། ཨ་ནི་བན་དྷ་ར་ང་ཚོ་ད་གཞིས་ཆགས་དཀའ་ལས་ཁག་ཤོས་ཅིག་བན་དྷ་ར་ལ་ལོ་གསུམ་བསྡད་རེད། ཨ་ནི་དེ་སྦེ་ལ་ཀུ་པེ་སེ་ར་དང་སྦེ་ལ་ཀུ་པེ་གྲོང་སྡེ་དང་པོ་ལ་ལོ་གསུམ་མན་ཙམ་ཅིག་བསྡད་ནས་ཁྱོན་བསྡོམས་ལོ་དགུ་ཙམ་ཅིག་ངས་ད་ལས་ཀ་བྱས་རེད་ཟེར་ནའི་རེད། ཞབས་ཕྱི་ཞུས་རེད་ཟེར་ནའི་རེད། འོ་དེ་འདྲས་ཅིག་རེད། ཨ་ནི་ད་སོ་སོ་ཐོན་དགོས་ཡ་དེ་ཨ་ནི། སོ་སོ་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་ལ་སློབ་སྦྱོང་དང་ཉམས་མྱོང་ཅིག་ཡོད་པ་ཡིན་ན་ཨ་ནི་སྒང་ནས་མར་དེའི་རིགས་དེ་ཡང་གོ་སྐབས་སྤྲད་ཡ་དེ་དཔེ་དཀོན་པོ་རེད་དོ། ག་བ་ཡིན་ནའི། དེ་འདྲ་སོང་ཙང་ད་ང་རང་ལ་དེ་དུས་སློབ་སྦྱོང་གི་དམིགས་བསལ་གྱི་ད་ལྟ་ངས་དམིགས་བསལ་གྱི་རྩ་ཁ་གི་རྩ་གསང་རླུང་སྙོམས་ཟེར་ཡ་དེའི་སྒང་ལ་ངས་དམིགས་བསལ་བྱེད་ཀྱི་ཡོད་རེད་དེ། ཨ་ནི་ངས་སྨན་རྩིས་ཁང་དབུ་འཛིན་ལ་ཞུས་པར་ཐེངས་མ་གཉིས་གསུམ་ཞུས་ནས། ཨ་ནི་སྨན་རྩིས་ཁང་གི་ད་ལྟ་དབུ་འཛིན་དེ་མ་རེད། དེ་གོང་མ་དེ་རེད། དེ་ང་ཚོའི་སྤྱི་ཚོགས་ལ་ཡར་རྒྱས་དེ་སྨན་རྩིས་ཁང་ལ་ཡོང་སྒོ་ཡོང་གི་མ་རེད། དེ་འདྲས་དེ་འདྲས་བྱས་ནས་ཨ་ནི་ངས་གང་ལྟར་ད་སོ་སོ་གི་ཡོད་ཀྱོག་གི་རྣམ་དཔྱོད་དེ་སྟོན་བཅུག་མི་འདུག་དེ་འདྲའི་གཅིག་རྐྱེན་གཅིག་འཕྲད་རེད། དེ་ནས་རྐྱེན་གཅིག་ད་ཡང་དེ་འདྲའི་གི་བར་ལ་ཆབ་སྲིད་ཀྱི་གནས་ཚུལ་གྱི་དབང་གིས་ཡང་དཀའ་ངལ་གཅིག་འཕྲད་པ་རེད། བོད་པའི་སྤྱི་ཚོགས་ཆབ་སྲིད་ཚ་རུ་ཚོ་རུ་དེ། ཨ་ནི་དེ་བྱས་ནས་ཨ་ནི་ད་སྨན་རྩིས་ཁང་ལ་ལས་ཀ་བྱས་ནས་བསྡད་པ་ཡིན་ན། སོ་སོ་གི་རྣམ་དཔྱོད་དེ་སྟོན་ཐུབ་ས་མ་རེད། ལྟོ་གོས་གཏམ་གསུམ་ད་གཅིག་ད་རག་ས་རེད་བསམ་གྱི་འདུག་དེ་ཡིན་ནའི་གཙོ་བོ་དེ་ང་ཚོ་རིག་གཞུང་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། ནད་པ་སྨན་པ་ཡིན་དུས་ད་ནས་ནད་པ་སྤྱི་ཡོངས་ལ་ཕན་དགོས་ཀྱི་ཡོད་ར། འོ་འདི་འདྲའི་གི་ཀུན་སློང་ཞིག་དེ་ནི་ངས་སྨན་རྩིས་ཁང་ནས་ཐོན་རེད། ཐོན་ནས་ཨ་ནི་ད་ཏཱ་ར་གསོ་རིག་སྨན་ཁང་ཟེར་ཡ་དེ་ངས་བཙུགས་རེད། བཙུགས་ནས་ད་ལོ་ཕལ་ཆེར་བདུན་པ་དྲུག་པ་ཡོད་རེད། བདུན་པ་དྲུག་པ། དྲུག་པ་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་ད་ཅིག་ངས་སྨན་ཁང་རང་ལ་བསྟེན་གཏུགས་བྱེད་མཁན་སྨན་པ་ནད་པ་ཙམ་མ་རེད། ད་ངས་དེ་ལ་ནད་པ་མང་ཤོས་དེ་རྒྱ་གར་རེད། རྒྱ་གར་བརྒྱ་ཆ་ཕལ་ཆེར་70་རྒྱ་གར་རེད། བརྒྱ་ཆ་ད་20་30་ཅིག་ཨ་ནི་བརྒྱ་ཆ་20་ཙམ་ཅིག་ང་ཚོ་མོན་གྷོ་དང་ཧུན་སུར་དང་ཀོ་ལི་གྷལ་དང་དེ་ཚོ་ནས་ཕྱོགས་མཐའ་ཁག་ནས་བོད་པ་ཕེབས་མཁན་ཚོ་རེད། བརྒྱ་ཆ་10་ཞིག་སྦེལ་ཀོབ་པའི་འདྲ་བོ་རེད། འོ་དེ་འདྲས་ཅིག་རེད། ཨ་ནི་དུས་རྒྱུན་དུ་ངས་ད་ངོ་དེབ་ནང་ལོགས་ལ་འཆར་ཅན་ཅིག་ད་སྤྱི་ཚོགས་རང་གི་ཕན་ཡག་ཆེད་དུ་ཐད་གཏོང་བཏོན། ད་སྐུ་ཞབས་རང་གི་ཐུགས་སྣང་འདུག་ཨ། འོ་དེ་འདྲས་མང་པོ་ཞེ་པོ་ཅིག་གིས་ཨ་ནི་ཅིག་ངོ་དེབ་བརྒྱུད་ནས་ངས་དེ་ལ་ཡོང་མཁན་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་ཚོ་ཕན་ཐོགས་ཆེན་པོ་ཞེ་པོ་འདུག་ཟེར་གྱི་འདུག་ད་ང་ནམ་རྒྱུན་གྱི་ང་ཚོའི་སྤྱི་ཚོགས་ཀྱི་སྨན་པ་ཡང་ཅིག་ང་ཚོའི་སྤྱི་ཚོགས་ལ་ཡང་སྨན་པ་འགྲོ་སྟངས་ཅིག་ལ་བོད་པའི་གོམས་གཤིས་ཅིག་ལ་གནས་ཚུལ་མང་པོ་ཅིག་ཡང་གསང་བསྡད་མཁན་ཞིག་འདུག་ཨ། དེ་འདྲས་མ་རེད། ག་རེ་ཡིན་པ་དེ་གང་ཡིན་པ་དེ་ཁ་གསང་། སོ་སོ་མ་ཤེས་ན་ཤེས་ཀྱི་མེད། ཤེས་ཀྱི་ཡོད་ན་ཤེས་ཀྱི་ཡོད་ཟེར་བ་དེ་སྐད་གསང་མཐོན་པོ་སྒང་ནས་འགྲོ་འགྲོ་མཁན་ཅིག་རེད། དེ་འདྲ་སོང་ན་མི་མང་པོ་ཅིག་དགའ་བོ་བྱེད་འདུག་ཡིན་ནའི་མི་ཁག་ཅིག་ཡང་དགའ་བོ་ཞེ་དྲག་བྱེད་མི་འདུག་ཨ། དེ་མིའི་གཤིས་ཀ་ཁག་ཁག་རེད་བ། དེ་ལྟ་ད་ཡོད་པ་ར། ཡོད་ངེས་རེད་བ། སངས་རྒྱས་བཅོམ་ལྡན་འདས་ཞེས་བྱ་བ། འོ་ད་ར་ངས་ད་རང་ལབ་ཡིན། སངས་རྒྱས་ལ་ད་ལྟ་སྐབས་སུ་སྐུ་དངོས་སུ་རྗེན་པ་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་མི་གང་ཡང་མི་མང་པོ་འདུག་ཨ། འདི་ང་ཚོ་ལབ་དུས་ཧ་འགྲོ་ལབ་དུས་ཡོང་གི་རེད། ཆོས་ཉིད་རེད་བ། འོ་དེ་འདྲ་ཞིག་རེད་ལ། ལགས་སོ། སྨན་པ་ལགས། ད་དེ་ནས་དེ་རིང་གུས་པའི་ངོས་ནས་འདུག་སེ་དྲི་བ་ད་བཅར་འདྲི་ཞུ་ཡ་དེ། ད་དྲི་བ་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་ལ་ད་ཡོངས་གྲགས་ད་ཁ་ཤས་སུ་ད་དགེ་འདུན་པའི་སྤྱི་ཚོགས་ནང་ལ་མང་ང་ཡོང་གི་རེད་ཟེར་གྱི་འདུག་ད་ངས་མི་སྐྱ་སྤྱི་ཚོགས་ནང་ད་གནས་སྟངས་ག་རེ་ཡོད་པ་དེ་ངས་ཞིབ་ཚགས་པོ་ཧ་གོ་མ་རེད། ཡིན་ནའི་དགེ་འདུན་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིན་སྙི་ན་ཚ་ནང་གི་ཁྲག་ཤེད་ན་ཚ་ཟེར་ཡ་འདྲ་པོ། གྲང་བ་ན་ཟེར་ཡ་འདྲ་པོ། འོ་འདི་འདྲའི་མང་པོ་ཅིག་འདུག་ད་དེ་རིང་འདི་འདྲའི་གི་ཐོག་ལ་ཡ་དྲི་བ་གཉིས་གསུམ་ཅིག་ཞུ་ཆོག་པ་བྱེད། ལགས་སོ། ཡིན་ད་ཡིན། དེ་ནས་ཐོག་མ་དེ་ཨ་ནི་ད་ལྟ་དེ་གྲང་བ་ན་ཚ་ཅིག་ཡོད་རེད་བ། དེ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས། ག་འདྲ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་ན་གི་ཡོད་རེད། ད་གྲང་བ་ཟེར་དུས་ཙ་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་དག་རྒྱུན་འབྱམས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་དེ་ཚོའི་སྒང་ལ་ངས་ཅིག་ད་ངས་ད་ལྟ་ཡུ་ཊུབ་ནང་ལ་ངས་ཁ་སང་སྔོན་མ་ཅིག་བཤད། མི་མང་པོ་ཞེ་པོ་ཅིག་ད་འདི་ལ་དགའ་མོས་བྱེད་ཀྱི་འདུག་ད་ང་ཚོ་མང་པོ་ཅིག་མ་དག་རྒྱུན་འབྱམས་དེ་བྱས། མ་དག་རྒྱུན་འབྱམས་དེ་ཡོ་བསྲང་བྱེད་མཁན་དེ་ཤེས་མཁན་ཚོ་རེད་བ། དཔེར་ན་ང་སྨན་པ་རེད། སྨན་པ་གིས་ད་ནམ་རྒྱུན་ནད་པ་ཅིག་ལ་ང་གྲང་ཤི་ན་གི་འདུག་ཟེར་ནས། ཨོ་གྲང་ཤི་རེད་ད་སྨན་བཏང་ཅིག་བྱས་སོང་ན་དཀའ་ངལ་འཕྲད་ཀྱི་ཡོད་རེད། གྲང་བ་ཟེར་ཡག་འདི་ང་ཚོའི་སྤྱི་ཚོགས་ནང་ལ་ད་བོད་པ་ཚང་མའི་ཁ་ནང་ལ་ཡོད་རེད། གྲང་བ་གྲང་བ་གྲང་བ་ཟེར་ཅིག་གྲང་བ་ཟེར་ཡག་ནི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་གི་དགོངས་པ་གཞིར་བཟུང་བྱས་པ་ཡིན་ན། ད་ང་ཚོ་ནད་དེ་ཕར་བཀྲམ་སོང་ན་ནད་རིགས་84000། སྲིན་བུ་84000། རེད་བ། ད་དེ་ནས་མར་བསྡུས་བསྡུས་སོང་ན་ནད་རིགས་101 401 404 ཟེར་ཡོད་རེད། ད་དེའི་ནང་ལོགས་ནས་ཚང་མ་ཚུར་བསྡུས་སོང་ན་ཨེ་ནི་ནད་ཀྱི་རྒྱུ་ངོ་མ་དེ་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ཞེས་གོ་བ། ད་དེ་ནས་ཚུར་ཁོ་དུག་གསུམ་དེ་ཚུར་བསྡུས་སོང་ན་ཨེ་ནི་ང་ཚོ་གི་ཚ་གྲང་གཉིས་ཞེས་གོ་བ། ད་ཚ་བའི་ན་ཚའི་ནང་ལོགས་ལ་ཨེ་ནི་ག་རེ་ལབ་པ་ཟེར་ན། ཁྲག་མཁྲིས་ཁྲག་དང་མཁྲིས་པ་ལས་གྱུར་པའི་ནད་ཐམས་ཅད་ཚ་བའི་ཁོངས་སུ་གཏོགས་ཞེས་གོ། ཨེ་ནི་བད་ཀན་དང་རླུང་ལས་གྱུར་པའི་ནད་ཐམས་ཅད་གྲང་བའི་ཁོངས་སུ་གཏོགས་ཞེས་གོ། དེ་འདྲ་སོང་ཙང་ད་གྲང་བ་ཟེར་ཡག་འདི་སྤྱི་མིང་ཅིག་རེད། ནད་འདི་གྲང་བ་རེད་ད་ཟེར་ངེས་ཅན་གྱི་མཛུབ་གུ་བཙུགས་ཡག་དེ་དཔེ་དཀོན་པོ་རེད། དཔེར་ན་ད་ལྟ་སྐུ་ཞབས་རང་། སྐུ་ཞབས་ཟེར་ཙང་ནི་སྐུ་ཞབས་སྤྱི་མིང་ར། ད་སྐུ་ཞབས་བཀྲ་ཤིས་ལབ་པ་ཡིན་ན། ཨ་ནི་སྐུ་ཞབས་བཀྲ་ཤིས་ར། ད་ཡང་སྐུ་ཞབས་བཀྲ་ཤིས་ཁྲིད་ཤོག་ལབ་པ་ཡིན་ན། དགའ་ལྡན་གྱི་སྐུ་ཞབས་བཀྲ་ཤིས་ཁྲིད་ཤོག་ཁམས་ཚན་འདི་གི་སྐུ་ཞབས་བཀྲ་ཤིས་ཁྲིད་ཤོག་ལབ་ན། ད་སྐུ་ཞབས་རང་ངེས་པ་ངེས་ཅན་རེད་བ། དེ་ནང་བཞིན་སྐུ་ཞབས་བཀྲ་ཤིས་ཁང་དེ་ཡོད་རེད་བ། འོ་དེ་ཚོ་ཁོ་ཁྱབ་ཁོངས་ཟེར་ནའི་རེད། སྤྱི་མིང་ཟེར་ནའི་རེད། འདི་འདྲའི་ཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་དག་རྒྱུན་འབྱམས་ཤུགས་ཏིག་པོ་ཞེ་པོ་ཅིག་སླེབས་འདུག་ད་ན་ཚ་འདི་དངོས་གནས་བྱས་ན་ག་རེ་ཟེར་ན། གྲང་ཤི་ཟེར་ཡག་གི་ང་ཚོ་སྤྱི་ཚོགས་ནང་ལ་ཁྱོན་ཡག་དེ་ལུས་སྨད་ལ་དྲོད་ཁུག་མི་འདུག་ཨ་ནི་གཡས་གཡོན་གྱི་སྐེད་པ་དང་དེ་སྐེ་རགས་བཅིངས་ས་དེ་ཚོ་ན་གི་འདུག་ཟེར་དེ་ལ་ང་ཚོ་གི་གྲང་ཤི་ཟེར་གི་འདུག་ཨ། ད་དེ་གྲང་ཤི་མ་རེད། ད་ངས་བཤད་ན་ད་འོ་ན་གྲང་ཤིའི་ཁོངས་ལ་འདུ་གི་རེད་ཟེར་ན་ཁོ་འདུ་གི་རེད། དེ་ཡིན་ན་གྲང་ཤི་ཡིན་པས་ཁྱབ་གི་མ་རེད་ཤེས་དགོས། ད་དེ་འདྲ་སོང་ན། ལུས་སྨད་ལ་དྲོད་མ་ཁུག་ཡག་དེ་ང་རང་ཚོ་ནང་ལོགས་ལ་རླུང་གི་ནང་ལོགས་ལ་ཨ་ནི་ རླུང་མེ་རླུང་ཆུ་རླུང་ནམ་མཁའི་རླུང་ཨ་ནི་རླུང་གི་རླུང་ས་ཡི་རླུང་ཟེར་བ། ཡིན་དུས་ད་ནི་ས་ཡི་རླུང་གི་ནུས་པ་དེ་ཀླད་པ་ལ་གནས་ཀྱི་ཡོད་རེད། ཀླད་པ་དེ་བད་ཀན་གྱི་ཡུལ་རེད། གྲང་ཤིང་གི་ན་ཅིག་རྟེན་གཙོ་བོ་དེ་ཀླད་པ་རེད། ཡིན་དུས་ད་ནི་ཁོ་གི་ཁོ་རང་གི་ཆོས་ཉིད་ཁོ་རང་ས་དང་ཆུ་གི་ཆོས་ཉིད་དེ་མར་བབས་ཡག་གི་ངོ་བོ་རེད། མེ་གི་རང་བཞིན་དེ་ཡར་འབར་ཡག་གི་ངོ་བོ་རེད་བ། རླུང་དང་མེ་གི་ངོ་བོ་དེ་འདྲ་སོང་ཙང་མེ་དང་རླུང་དེ་མང་བ་ལུས་སྨད་ལ་ཡོད་རེད། ཨ་ནི་བད་ཀན་དེ་ལུས་ཀྱི་སྟོད་ལ་ཡོད་རེད། དེ་འདྲ་སོང་ང་ཚོ་གི་སྐུ་ཞབས་ཚོ་མང་ང་ད་ཚོགས་ཆོས་ར་ལ་རྒྱུན་རིང་པོ་འདུག་སེ་བསྡད་བཞུགས་དུས་ཙ་ནི་ང་ཚོ་གི་སྐེད་པ་དང་དེ་འདྲས་ཀྱི་སྒལ་ཚིགས་དང་དེ་གི་ཤ་སྒྲིམ་དེ་འདྲས་དམ་པོ་ཆགས་བསྡད་ཡོད་རེད། མི་གཞན་དང་མི་འདྲ་ཅིག་ད་ལུས་རྩལ་ཡོད་མཁན་དང་དེ་ཚོ་ཡིན་ན་ནི་ཚོ་གང་ལུས་རྩལ་མི་རྩེ་མཁན་ཟོག་པོ་རྒྱགས་པ་རྒྱུན་དུ་ཨ་འདྲས་བསྡད་བསྡད་མཁན་དེ་ཚོ་ཚང་མ་ཨ་ནི་དམ་པོ་ཆགས་ཡོང་དུས་ང་ཚོ་འདིའི་ནང་ལོགས་རྩ་དཀར་དང་ཁྲག་རྩ་གཉིས་དབྱེ་བ་ཕྱེ་དགོས་རེད། དེའི་ནང་ལོགས་ནས་ཨ་ནི་རྨེན་བུ་ལབ་མཁན་ཅིག་ཡོད་རེད། རྨེན་བུ་འདི་ང་ཚོ་གི་གཙོ་བོ་དེ་ག་རེ་ཟེར་ན་ཟོག་པོ་ཚ་གྲང་གཉིས་ཀྱི་བཀོད་འདོམས་ཀྱི་ལས་ཀ་བྱེད་མཁན་ཆགས་ཀྱི་ཡོད་རེད། སྐབས་རེ་གྲང་མོ་ཡིན་དུས་ཙ་ནས་ཁོ་ལ་དྲོད་ཀྱི་ཕར་ནུས་པ་བཏོན་ཏེ་ཡ། ཚ་པོ་ཡོད་དུས་ཙ་ནས་ཡང་བསིལ་གྱི་ནུས་པ་ཚུར་བཏོན་ཏེ་ངས། ཨོ་དེ་འདྲས་ཞིག་ནས་ང་ཚོ་ནང་སོང་ནས་ཟམ་པ་ལྟ་བུ་ཅིག་རེད། ཁོའི་ནུས་པ་དེའི་ནང་ལོགས་ལ་མེ་རླུང་གི་ནུས་པ་དེ་མ་རྒྱུ་བ་སོང་ཙང་ཨ་ནི་ལུས་ལ་དྲོད་མ་དགོས་ཡ་དང་ཅིག་ཚ་སིག་སིག་དང་ཅིག་ཡོང་ཡ་དེ་དེ་འདྲས་བཟུང་དགོས་རེད། དོན་དམ་པར་དེ་གྲང་བ་ཐ་སྙད་སྤྱད་ནས་སྨན་བཅོས་བྱེད་གར་སླེབས་པ་ཡིན་ན་དྲག་གི་མ་རེད། ད་གྲང་བ་གི་ཁུངས་ཁོ་རང་ལ་ན་ཚ་དཔེ་མང་པོ་ཡོད་ཤོག་དཔེར་ན་ང་ཚོ་གཅིན་པ་ཡང་སེ་འཁྲུགས་འདུག་དེའི་གྲང་བའི་ཁུངས་རེད། ཨ་ནི་ང་ཚོ་བཙོག་པ་མར་བཏང་ས་གི་གཞང་དེ་མར་ལུད་བསྡད་ཡོད་རེད། འདི་ལས་གྲང་བའི་ཁུངས་རེད། ཨ་ནི་མཁལ་མ་གི་དྲོད་ཉམས་ནས་རྐང་པ་དང་མཁལ་མ་དང་དེ་ཚོ་རྐང་པ་སྐྲངས་བསྡད་ཡོད་དེ་ཚོའི་གྲང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ལྒང་བུ་སྐྲངས་བསྡད་ཡ་དང་ཕོ་མཚན་དང་དེ་ཚོ་སྐྲངས་བསྡད་ཡ་དང་དེ་དང་འདྲ་བའི་ཕོ་བ་གི་དྲོད་ཤོར་ཡ་དེ་ཚོ་གྲང་བའི་གི་ན་ཚའི་ཁུངས་འདུག་བ་རེད། དེ་ནས་སོང་ཙང་ན་ཚ་སོ་སོ་ལ་མིང་རེ་རེ་ཡོད་རེད། མིང་དེ་ནད་པས་ལབ་མ་ཐུབ་པའི་ནད་པ་གིས་ག་རེ་བཤད་ཡོད་རེད། ང་ནད་རྟགས་འདི་འདྲའི་ཞིག་འདུག་རྐང་པ་འབུལ་གྱི་འདུག་ན་འབུལ་གྱི་འདུག་ལུས་སྨད་ལ་དྲོད་ཁུག་གི་མི་འདུག་དྲོད་ཁུག་གི་མི་འདུག་ཟེར་གསུང་དགོས་ཀྱི་ཡོད་མ་གཏོགས་སྨན་པ་རྩ་ལ་ཡོང་ནས་ང་གྲང་བ་ན་གི་འདུག་ལབ་སོང་ན་ད་སྨན་པ་དངོས་གནས་ཀྱི་བསམ་བློ་གཏིང་འགྲིག་པོ་བཏང་ཤེས་མཁན་ཅིག་དང་ནད་པ་འདིའི་རིགས་ལ་སྨན་བཅོས་བྱེད་ཤེས་མཁན་ཅིག་ཡིན་པ་ཡིན་ན་སྨན་བཅོས་བྱེད་ཐུབ་ཀྱི་རེད། གཞན་སྨན་པ་གཏིང་རིང་པོ་བསམ་བློ་མ་བཏང་མཁན་ཅིག་དང་ནད་པ་དེ་ཚོ་ནད་པའི་འདོད་པ་བསྟུན་བསྟུན་བྱེད་མཁན་ཅིག་ཡིན་པ་ཡིན་ན་ན་ཚ་དེ་ཚོའི་རིགས་ལ་ཕན་གྱི་མ་རེད། འོ་དེ་འདྲས་རེད། ད་ལྟ་དེ་ད་གྲང་བ་ཟེར་དུས་ན་ཡ་ཟུག་རྒྱག་ཡ་དེ་ཚོ་གཙོ་བོ་སྐེད་པ་དང་དེ་ཚོ་རྒྱག་དགོས་ར། ད་དེ་ག་གྲང་བ་ཟེར་དུས་ད་ནི་ཁོ་སྐེད་པ་ཟུག་རྒྱག་ཡ་ཞིག་འདུག་དེ་ཚོ་ཚང་མ་ད་ལོ་གཞོན་པའི་སྐབས་ལ་རྩེད་མོ་རྩེ་ནས་ཆུང་ཆུང་ཏོག་ཙམ་ཏོག་ཙམ་བརྡབས་པ། ཡང་ཅིག་ཉལ་དུས་ཉལ་སྟངས་མ་འགྲིག་པ། ཨ་ནི་ས་སྒང་ལ་བསྡད་ཡ་མང་དྲགས་པ། ནམ་རྒྱུན་དུ་དམིགས་བསལ་གྱི་ངས་སྐུ་ཞབས་ཚོ་ལ་ཞུས་བསྡད་ཡོད། དཔེར་ན་སྐུ་ཞབས་ཚོ་སྐེད་པ་ན་ཡ་མང་ག་དུས་ཡོང་གི་རེད། འཇང་དགུན་ཆོས་སྐབས་ལ་ཡོང་གི་རེད། རེད་བ། འཇང་དགུན་ཆོས་སྐབས་ལ་ད་དེང་སང་ཡར་རྒྱས་འགྲོ། སྔས་མ་ཡིན་ན་བར་སྐབས་ཅིག་ལ་འཇང་དགུན་ཆོས་ཟེར་དུས་ད་ནི་ཁམས་ཚན་གྱི་འདུ་ཁང་གི་ནང་ལོགས་ལ་ཞལ་ལག་དེའི་སྒང་ལ་གདན་བཏིང་ནས་ཟླ་བ་གཉིས་གསུམ་ཉལ་གྱི་ཡོད་རེད་བ། འོ་དེའི་ཞལ་ལག་དེ་གི་གྲང་མོའི་ངར་དེ་གདན་དེ་གི་ཟིན། གདན་དེ་གི་ཨ་ནི་དྲོད་དེ་སྤྲད་མ་ཐུབ་བྱས་ཨ་ནི་སྐེད་པ་སང་ཉིན་ཞོགས་ཀས་ལ་ཡང་སྐེད་པ་འཆུ་འགྲོ་གི་རེད། དེ་སོང་ཙང་ང་ཚོ་གི་ཤ་སྒྲིམ་གྱི་དྲོད་ཁམས་ཀྱི་ནུས་པ་དེ་ཉམས་ཡོང་དུས་ད་ནི་ཨ་ནི་ང་ཚོ་གི་སྒལ་ཚིགས་ཡོད་རེད་བ། སྒལ་ཚིགས་དེ། སྒལ་ཚིགས་དེ་གི་སྒྲོམ་གཞི་དེ་ཨ་ནི་ཅིག་ཏོག་ཙམ་ཕར་ཚུར་འཁྲུག་འགྲོ་བ། འཁྲུག་པ། བིང་བ་དང་འཁྲུག་པ་གཉིས་རྦད་དེ་ལྡོག་ཕྱོགས་རྦད་དེ་ཁ་ཁ་ཆགས་རེད། འཁྲུག་ཟེར་དུས་ཁོ་གི་མཚམས་སྦྱོར་དེ་འཁྲུག་ཡོང་དུས་ད་ནི་དེའི་བར་དུ་ཤིན་ཏུ་ཕྲ་བའི་ཨ་ནི་རྩ་རླུང་དང་ཁྲག་རླུང་མང་པོ་འགྲོ་ས་གི་རྩ་མང་པོ་ཡོད་རེད་བ། དེའི་ནང་ལོགས་ལ་རླུང་དེ་རྒྱུག་མ་ཐུབ་ད་ནི་ཨ་ནི་རླུང་དེ་གི་རྐྱེན་བྱས་ནས་ཁོ་ལ་ཟུག་རྒྱག་གི་རེད། འོ་དེ་རེད། ད་དེ་ལ་སྔོན་འགོག་འདྲ་བོ་དམིགས་བསལ་འདྲ་བོ་ག་རེ་འདྲ་བོ་བྱས་ན། ད་སྔོན་འགོག་ཡག་ཤོས་དེ་ག་རེ་རེད་ཟེར་ན། ས་དང་རྡོ་སྤང་སྒང་ལ་བསྡད་རྒྱུ་ཡོད་མ་རེད། དེ་ནས་ཉལ་ད་དེང་སང་མང་ང་ལ་ཁ་པར་ཡོད་དུས་ད་ནི་ཉལ་ནས་ཁ་པར་ལྟ་ཡ་ཞིག་འདུག་དེ་ཞེ་པོ་ཅིག་གནོད་པོ་རེད། ཨ་ནི་ད་དེང་སང་དགོན་སྡེ་ཁག་ལ་ཡར་རྒྱས་ཞེ་པོ་ཅིག་འགྲོ་ནས་ཨ་ནི་ཆུ་རྐྱལ་ཡ་མང་པོ་ཞེ་པོ་ཅིག་འདུག་ད་ང་ཚོ་རྐྱལ་རྒྱག་ས་དེ་ཚོ་ལ་ཞེ་པོ་ཅིག་མང་པོ་འགྲོ་རྒྱུ་ཡོད་མ་རེད། རྐྱལ་རྒྱག་ས་དེ་པགས་པའི་ན་ཚ་ལ་གནོད་ཀྱི་རེད། མིག་གི་ན་ཚ་ལ་གནོད་ཀྱི་རེད། ཨ་ནི་གྲང་ཤིང་ནི་ཟེར་བ་ད་སྐེད་པ་ན་གི་འདུག་ད་ཅིག་གཅིན་པ་ཡང་སེ་འཁྲུག་གི་འདུག་ཟེར་གྲང་ཤིང་གི་ངོ་བོར་གྱུར་བའི་ནད་རིགས་ཐམས་ཅད་ལ་གནོད་ཀྱི་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་ད་ང་ཚོ་སྤྱི་ཚོགས་ནང་ལ་ཡང་རྒྱུ་ཅིག་ད་ལྟ་དེ་གཅིན་སྙི་ན་ཚ་ཟེར་ཡ་ཅིག་སླེབས་འདུག་འོ་དེ་ཡང་རྒྱུ་དང་རྐྱེན་དམིགས་བསལ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ཟ་ཁུ་གཅིན་སྙི་ཟེར་བ་ང་ཚོ་ཡིན་ན་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཅིག་ཕར་ཆ་ཚང་བཤད་པ་ཡིན་ན་ཟ་ཁུ་གཅིན་སྙི། བསྡུས་པ་ཡིན་ན་གཅིན་སྙི་ཟེར་རེད། ད་འདི་ལ་ཨིན་ཇིའི་diabetes ལབ་དེ་བ། ད་ང་རང་ཚོ་མང་པོ་ཅིག་ཡང་འདི་ལ་བོད་ནས་ཡིན་ནས་དང་བོད་ནས་ཚུར་སླེབས་ཏེ་ཡོང་གི་དེ་འདྲའི་ཁ་ཤས་ཅིག་གིས་ཚིག་འདི་འཕྲོ་བརླག་བཏང་ཡོང་གི་འདུག་དེ་ལ་མངར་མོའི་ན་ཚ་ཟེར་གྱི་འདུག་མངར་མོའི་ན་ཚ་ལབ་ཡིན་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། ཁ་ཤས་ཤུ་གར་ན་ཚ་འདྲ། ཁ་ཤས་ཀྱིས་ཤུ་གར་ན་ཚ་ཟེར་གྱི་འདུག་ཤུ་གར་འདི་ད་ཁོང་ཚོ་ཨིན་ཇི་གི་མིང་བཏགས་བཞག་རེད་པ། ང་རང་ཚོ་གིས་ད་ཤུ་གར་ད་ལབ་ནས་ལ་ང་ཚོའི་རིག་གཞུང་ལ་གནོད་སྐྱོན་གང་འགྲོ་གི་མ་རེད། ད་ང་ཚོའི་རིག་གཞུང་དེ་ང་ཚོས་སྲུང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ འདི་ལ་ཟ་ཁུ་གཅིན་སྙི་ཡང་མིན་ན་གཅིན་སྙི་ལབ་པ། ཁ་བོད་ནང་ལོགས་ལ་མངར་སྐྱུག་ན་ཚ་ཟེར་མཁན་དང་མངར་མོའི་ན་ཚ་ཟེར་མཁན་འདི་ཚོ་རྩ་བ་རང་ནས་མ་རེད། འདི་རེད་བ། ད་འདི་གཙོ་བོ་འདི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བའང་གསུངས་ཡོད་རེད། ཁོང་ནད་ཟེར་དུས་ད་ནི་ཁྲག་དང་ཆུ་སེར་དང་འབྲེལ་བའི་གཟུགས་པོའི་ནང་ལོགས་ལ་ཡོང་ཡག་ན་ཚ་ཡོད་རེད་བ། དཔེར་ན་ཁྲག་གི་ཞག་རྩི། ཟ་ཁུ་གཅིན་སྙི་ན་ཚ། ཨ་ནི་པགས་པའི་ན་ཚ། ཨ་ནི་ཁྲག་ཤེད། ད་འདི་གྲིབ་སྐྱོན་གྱི་རིགས་ལ་སོགས་པ་འདི་ཚོའི་རིགས་དེ་ཚོ་ཚང་མ་རྒྱུ་ངོ་མ་དེ་ཨ་ནི་ཁོང་ནད་ཀུན་གྱི་རྒྱུ་དེ་མ་ཞུ་བ་གསུངས་པ་རེད། མ་ཞུ་བ་དེ་ལ་ཡང་ཨ་ནི་རིགས་ཐོག་ནས་དབྱེ་བ་ཡིན་ན་གཉིས་བཤད་ཀྱི་ཡོད་རེད། ཨ་ནི་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ། དྭངས་མ་མ་ཞུ་བ་ཟེར་ན་ཁ་ལག་ཟས་པའི་བཅུད་སྦྱོར་བ། འདི་དོན་ལྔ་སྣོད་དྲུག་གི་ལྷག་པར་དུ་དོན་ལྔ་གི་དོན་ལྔ་ཟེར་ན་སྙིང་གློ་བ་མཆིན་པ་མཆེར་པ་མཁལ་མ། འདི་གྱད་ལྔ་གི་རང་རང་གི་ཅིག་ནུས་པ་སྟངས་འཛིན་བྱེད་དགོས་ཡ། གཙག་བཤེར་བྱེད་དགོས་ཡ། འོ་འདི་ཡག་པོ་གཙག་བཤེར་བྱེད་མ་ཐུབ་པ་སོང་ཙང་ཨ་ནི་ཕོ་བ་ནས་མཆིན་པ་མཆེར་པ་མཁལ་མ་ལ་བརྒྱུད་དུས་ཙ་ནས་འདིའི་ཁྲག་གི་ནང་ལོགས་ལ་ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་བད་ཀན་ས་ཆུའི་ནུས་པ་ཟེར། ང་ཚོ་ཡིན་ན་བད་ཀན་ས་ཆུའི་ནུས་པ་ཨིན་ཇི་ཡིན་ན་གུལ་ཀོ་སི་ལབ་དགོས་རེད། ང་ད་ང་དེང་དུས་སྐད་བཤད་པ་ཡིན་ན་ཌའི་བི་ཊིས་ཀྱི་ནུས་པ་སྦྱོར་བ། འོ་འདི་ཁྲག་ནང་ལ་ནམ་རྒྱུན་དུ་འགྲོ་ཡག་གི་ཚད་དེ་གཅིག་འགྲོ་གི་ཡོད་ན་ཁོའི་ནང་ལ་ཚད་ད་སོ་སོའི་གཟུགས་པོ་སྐྱོ་པོ་བྱས་པའི་དབང་གིས་ཨ་ནི་ཚད་གཅིག་དང་ཕྱེད་ཀ་གཉིས། འོ་འདི་འདྲའི་ཤུགས་དུས་ནས་ཨ་ནི་ཟ་ཁུ་གཅིན་སྙི་ན་ཚ་ཟེར་ཡོང་གི་ཡོད་རེད། ད་འདི་མང་པོ་གཅིག་ཡང་ག་རེ་བཤད་ཀྱི་འདུག་ལབ་ན་མངར་མོ་མང་པོ་ཟས་ན་ཟ་ཁུ་གཅིན་སྙི་ན་ཚ་ཡོང་གི་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་དེ་100་ནས་99%ཡོངས་སུ་ནོར་བ་རེད། མངར་མོ་ཟས་ན་ཡོང་བ་ཅིག་དང་མངར་མོ་མ་ཟས་ན་མ་ཡོང་བའི་ངེས་པ་ཡོད་མ་རེད། མངར་མོ་ཟ་ཡག་ངེས་ལ་ཡོང་ཡག་གི་ད་ཉེན་ཁ་ཆེ་བ་ཡོད་སྲིད་པ་རེད་མ་གཏོགས་གཙོ་བོ་དེ་ནམ་རྒྱུན་དུ་སྐྱུར་མོ་ཟ་མཁན། སི་པན་མང་པོ་ཟ་མཁན། ཁ་ལག་ཅིག་དུས་ཚོད་ཁྱོན་ནས་མེད་པ་གང་བྱུང་མང་བྱུང་ཟ་མཁན། སྣུམ་ཤུགས་ཆེན་པོ་ལ་བརྔོས་བཞག་རྒྱུ་དེ་ཚོ་ཟ་མཁན། དེ་ཚོའི་རིགས་ལ་ཕོ་བ་གི་ན་ཚ་འདི་ལ་ག་ཚོད་ཀྱི་དཀའ་ངལ་མང་ང་འཕྲད་པ་ཡིན་ནའི་གང་ལྟར་ཟ་ཁུ་གཅིན་སྙི་ན་ཚ་ལ་སོགས་པའི་འདིའི་རིགས་འདི་ཡོང་ཡག་གི་ཉེན་ཁ་ཆེ་ཆེ་པོ་ཡོད་རེད། ལགས་སོ། ད་འདི་ལ་སྔོན་འགོག་འདྲ་བོ་དམིགས་བསལ་ཡག་ཤོས་འདྲ་བོ་འདི་ག་རེ་ཆགས་ཡོད། སྔོན་འགོག་ཡག་ཤོས་དེ་སྨན་གཞུང་གི་ནང་ལོགས་ལ་ག་རེ་གསུངས་ཟེར་ན་ཨ་ནི་ཅིག་ཕོ་བ་གི་ན་ཚ་ལ་མ་གནོད་ཡག་གི་ད་ཅིག་སྔོན་འགོག་དེ་གསུངས་ཡོད་རེད། ཕོ་བ་གི་ན་ཚ་ལ་གནོད་ཡག་གི་དུས་ཚོད་དེ་ག་རེ་ད་ཅིག་རྐྱེན་དེ་ག་རེ་གསུངས་པ་རེད་ཟེར་ན། དཔེར་ན། དུས་མིན་གྱི་ཟས་གསུངས་པ་རེད། དུས་མིན་གྱི་ཟས་གསུངས་ད་ཉིན་གུང་ཁ་ལག་ཟས་ཚར་བའི་གཞུག་གུ་ལ་ཡང་གྲོགས་པོ་གྲོགས་མོ་ཐུག་ནས་དང་པོ་ཆུ་ཚོད་12ལ་ཉིན་གུང་ཁ་ལག་ཟས་རེད། ནང་ལ་འགྲུལ་པ་སླེབས་གྲོགས་པོ་གྲོགས་མོ་སླེབས་ཡང་ཁ་ལག་གཅིག་ཟས་སོང་ན་ཁོ་དུས་མིན་གྱི་ཟས། འདི་གིས་ག་རེ་སྟོན་གྱི་ཡོད་ཟེར་ན་སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིས། འདི་གིས་ཕོ་བ་ནང་ལོགས་ལ་འཁྲུག་འགྲོ་བ། དཔེར་ན། སྐུ་ཞབས་རང་ད་ལྟ་དེ་མཛོད་ཟིན་ངེས་ཟིན་ངེས་ལ་ཡང་ཕར་ཚུར་དེ་དབུ་མ་རྩ་བ་ཤེས་རབ་ཟིན་སོང་ན་འཁྲུག་གི་རེད་བ། འོ་འདི་ནང་བཞིན་དང་པོ་མཛོད་དེ་ཆ་ཚང་ཕར་ཟིན། དེའི་གཞུག་གུ་ལ་དབུ་མ་རྩ་བ་ཤེས་རབ་ཟིན་སོང་ན་ཨེ་ནི་ཁོ་གཙང་མ་ཆགས་འགྲོ་གི་རེད་བ། འོ་འདི་ནང་བཞིན་ཁ་ལག་གི་དང་པོ་ཡ་གི་ཁ་ལག་གང་ཚང་འཇུ་ཚར་རྒྱུ་དེའི་གཞུག་གུ་ལ་ཡང་ཁ་ལག་རགས་པ་ཞིག་བཏང་དུས་ཁོ་འཇུ་མ་ཐུབ་བྱས་ཨེ་ནི་ཕོ་བ་དང་མཆིན་པ་ལ་དཀའ་ངལ་འཕྲད། འདི་གཅིག་རེད། གཉིས་པ་དེ་ཨེ་ནི་ང་ཚོ་ད་སྣུམ་ལ་ཤུགས་ཆེན་པོ་ངས་སྨན་གཞུང་ནང་ལ་ག་རེ་གསུངས་ཡོད་ལབ་ཡིན་ན་ཨེ་ནི་ཅིག་མ་ཞུ་བའི་ནང་ལོགས་ནས་ཟས་ཀྱི་མ་ཞུ་བའི་ནང་ལོགས་ནས་རླན་སྣུམ་མ་ཞུ་ཉེས་པ་ཆེ་གསུངས་པ་རེད། རླན་པ་ཟེར་ཡ་འདི་ད་ང་ཚོ་ཆུའི་མཚན་ཉིད་རླན་ཞིང་གཤེར་བ་ཟེར་ཡ་ཡོད་རེད་པ། འོ་འདི་སྣུམ་དེ་ཡང་རླན་ཞིང་གཤེར་བའི་ཁོངས་ལ་ཚུད་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་རླན་སྣུམ་ཟེར་ཡ་དེ་རླན་པ་ཡིན་པ་གང་ཞིག་ལ་སྣུམ་པའི་ཆ་ཤས་དེ། དེ་ཡིན་དུས་ད་ནི་ང་ཚོ་གི་སྣུམ་དེ་ཚོ་འཇུ་ཁག་པོ་ཞེ་པོ་ཅིག་ཡོད་རེད། ཡོད་དུས་ད་ནི་ད་དེང་སང་གི་སྣུམ་དེ་ཚོ་ད་ད་དུང་དཔེར་ན་ང་ཚོ་སྣུམ་འཁྲུ་བག་ལེབ་ཟ་ཡ་དང་སྣུམ་ལ་བརྔོས་བཞག་རྒྱུ་གི་ཚལ་རིགས་ཟ་ཡ་དང་། ཨ་ནི་བྱ་ཤ་དེང་སང་ཡིན་ན་KFCཟེར་ཡ་དང་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་རིགས་ཀྱི་སྣུམ་དེ་ཚོ་ཁོང་ཚོས་སྣུམ་གསར་པ་བླུགས་མ་རེད། རྙིང་པའི་སྒང་ལ་གསར་པ་བླུགས། རྙིང་པའི་སྒང་ལ་གསར་པ་བླུགས། སྣུམ་དེ་དཔེ་མི་སྲིད་པའི་ང་ཚོ་གཟུགས་པོ་ལ་གནོད་པ་ཆགས་ཚར། རྙིང་པ་ཆགས་ཡོད་དུས་ད་ནི་འཇུ་མ་ཐུབ་བྱས་ཨ་ནི་འདི་གིས་ཕོ་བ་ལ་དཀའ་ངལ་འཕྲད་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ད་ཉིན་གུང་ཁ་ལག་ཟས་ནས་ཡང་ཉལ་དེ་ཡང་གཅིག་ཨ་ནི་དགོང་དག་ཁ་ལག་མང་པོ་ཟས་ཡིན་ཡང་ཉལ་དེ་ཡང་གཅིག་འོ་ད་དེ་ཚོ་ཨ་ནི་ཅིག་ན་ཚ་འདིའི་རིགས་ལ་ཨ་ནི་ཅིག་གནོད་ཤོས་རེད། དེ་ཚོ་ཡག་པོ་ཅིག་སྲུང་ཡིན་ན་ན་ཚ་མང་པོ་ཅིག་ལ་རང་བཞིན་གྱིས་སྔོན་འགོག་ཐུབ་ཀྱི་ཡོད་རེད། དེའི་ནང་ནས་རབ་སྲུང་རབ་ལ་བྱོན་པ་ཡིན་ན་ཨ་ནི་དགོང་དག་ཉལ་ཁ་ལ་འཆར་ཅན་བྱུང་ན་བརྐྱངས་ཕྱག་འཚལ་ཐུབ་ན་ཡག་པོ་ཡོད་རེད། བརྐྱངས་ཕྱག་འདི་ང་ཚོ་གི་བོད་ཀྱི་མཁས་པ་གོང་མ་ཚོ་གི་ད་ག་ཆོས་གཅིག་པུ་མ་རེད། འདི་ཆོས་དང་འཕྲོད་བསྟེན་གཉིས་ཀ་ལ་དགོངས་པ་བཞེས་བཏང་བ་རེད། ད་ག་ནང་བཞིན་དེའི་དུས་ཚོད་ཀྱི་དུས་ཚོད་དང་བསྟུན་པའི་དགོངས་པ་བཞེས་ནས་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ཨ་ནི་བརྐྱངས་ཕྱག་འཚལ་མ་ཐུབ་ན་ལུས་རྩལ་དེ་རྩེ་ཐུབ་ན་ཧང་སང་ཡང་ཕན་པོ་ཡོད་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ། སྨན་པ། ད་ལྟ་དེ་ད་ཡང་རྒྱུ་ང་ཚོའི་སྤྱི་ཚོགས་ནང་ཡང་ད་མི་སྐྱ་སྤྱི་ཚོགས་ནང་དུ་ཧ་གོ་མ་སོང་སྟེ་དྲ་བའི་སྤྱི་ཚོགས་ནང་ལ་ཁྲག་ཤེད་ན་ཚ་ཟེར་ཡང་ན་མཁན་མང་པོ་ཞིག་འདུག་བ། ཡེ་རེད། ཁྲག་ཤེད་ན་ཚ་ཟེར་ན་གཟུགས་པོ་ན་སྟངས་ན་ཟུག་རྒྱག་ཡ་དེ་ཚོ་ག་པར་རྒྱག་གི་ཡོད་རེད། ཨ་ནི་དེ་རྒྱུ་དང་རྐྱེན་ག་འདྲ་ཅིག་ལ་བརྟེན་ནས་ན་གི་ཡོད་རེད། ད་ཁྲག་ཤེད་ཟེར་དུས་ད་ནི་ ཁྲག་ཤེད་ཟེར་དུས་ནས་ཤེད་ཟེར་ན་ཤུགས་ལ་གོ་ར་བ། ད་ག་རང་རེད། དེ་འདྲ་སོང་ཙང་ང་ཚོ་ཚིག་དེ་ཚོའི་གནད་འགག་དེ་ཚོ་ཤེས་དགོས་རེད། ཚིག་དེ་དོན་དག་དེ་ཤེས་སོང་ན་ཨ་ནི་ན་ཚ་གི་ངོ་བོ་དེ་རྟོགས་ཐུབ་ཀྱི་རེད། དེའི་ཚིག་གི་གནད་འགག་དེ་མ་ཤེས་བྱས་ན་ཚ་ལ་ད་ག་སེ་སྨན་བཅོས་བྱས་ནས་ཡོང་གི་མ་རེད། ད་ཁྲག་ཤེད་ཟེར་དུས་ན་ང་རང་ཚོ་གཟུགས་པོའི་ནང་ལོགས་ལ་རྒྱུག་བསྡད་མཁན་གྱི་འཕར་རྩ་དང་སྡོད་རྩ་གཉིས་ཀ་ལ་གོ་དགོས་ཀྱི་ཡོད་རེད། འཕར་རྩ་ལ་ཡིན་ན་སྨན་པས་ནམ་རྒྱུན་མྱོང་ལྟ་ཡག་གི་རྩ་ཞིག་འདུག་སྙིང་དང་འབྲེལ་བའི་འཕར་རྩ། སྡོད་རྩ་ལབ་པ་ཡིན་ན་ཡང་ང་ཚོ་རང་བཞིན་གྱི་འཕར་ཡག་མི་མགྱོགས་ཀྱི་ཁྲག་རྒྱུག་བསྡད་མཁན་ཅིག་ཡོད་ར། དེ་ཚོ་གཉིས་ཀ་དེ་འབྲེལ་བ་ཡོད་རེད། དེ་ཡིན་དུས་ནས་ད་ཁྲག་ཤེད་ཀྱི་དམིགས་བསལ་གྱི་ན་ཚ་དེ་འདྲའི་དམིགས་བསལ་དཀོན་པོ་རེད། ཁྲག་ཤེད་ཀྱི་རྟགས་གསལ་ཤོས་དེ་ག་རེ། མིག་གི་འཁྲིས་ལ་ཅིག་དུ་བ་སླེབས་པ་འདྲ་བོ་འཇའ་གི་ཅིག་གི་བྱེད་མཁན་གྱི་ཚོར་སྣང་ཡོང་ཡག་དེ་འདྲའི་ཅིག་ཡོང་གི་རེད། ཨ་ནི་སྐབས་རེ་སྐབས་རེ་ཡང་སྟོད་དེ་ཚོ་མང་པོ་རྒྱང་གི་རེད། ད་ཚང་མ་ཡོང་ཡག་ངེས་པ་ཡོད་མ་རེད། ད་རེ་ཟུང་ལ་ཡོང་གི་རེད་མི། ཡང་ཁ་ཅིག་ལ་དོན་དག་མེད་པ་ཅིག་མགོ་ཡུ་འཁོར་བསྡད་མཁན། འོ་དེ་འདྲ་ཡོང་གི་རེད། ད་ང་ཚོ་མང་པོ་ཅིག་ཡང་མ་དག་རྒྱུན་ཅན་ཅིག་ལ་ག་རེ་ཡོང་དུས་ཡང་ལ་འདུག་ལངས་དང་ཨ་ནི་མགོ་ཡུ་ཏོག་ཙམ་ཏོག་ཙམ་འཁོར་དུས་ད་ནི་ཁྲག་ཤེད་རེད། ཁྲག་དམའ་དྲགས་ཟེར་གྱི་འདུག་འདི་གཙོ་བོ་ང་ཚོ་ཟུངས་ཁྲག་སྐྱོ་དྲགས་གོ། ཁྲག་ཤེད་དང་འབྲེལ་བ་དེ་ཙམ་ཡོད་མ་རེད། རེད་བ། དེ་ཚོ་ན་ད་ཁྲག་ཤེད་དེ་ག་རེ་བྱས་ནས་ཡོང་གི་རེད། སྤྱིར་གཟུགས་པོ་ནམ་རྒྱུན་དུ་གཟུགས་པོའི་འདུག་སྟངས་ཟེར་གྱི་རེད་བ། གཟུགས་པོའི་བདེ་ཐང་དེ་ཡག་པོ་མ་བྱུང་བའི་དབང་གིས་ནང་ལོགས་ཀྱི་རྩ་མང་པོ་ཞེ་པོ་ཅིག་ང་ཚོ་གི་སྒལ་ཚིགས་ཀྱི་གཞུང་པ་འདི་དང་འབྲེལ་ཡོད་རེད། ང་ཚོའི་ཕྱི་ལོགས་ལ་རྩ་ག་ཚོད་ཡོད་པ་དེ་ནང་བཞིན་གྱི་དེའི་རྩ་འདི་མང་པོ་ཅིག་དོན་ལྔ་སྣོད་དྲུག་ལ་ཡར་འབྲེལ་བསྡད་ཡོད་རེད། འདི་གི་འབྲེལ་ནི་འདི་གི་ཀླད་པ་ལ་བཀོལ་སྤྱོད་བྱེད་དགོས་རེད། འོ་དེ་ཚོ་ནི་དེ་ཚོའི་རྩ་དེ་ཚོའི་བར་དུ་ལ་ཤིན་ཏུ་ཕྲ། ད་ཕྲ་རགས་གསུམ་ཀ་གི་རྩ་ནང་ལོགས་ལ་ནམ་རྒྱུན་དུ་ནི་ཁོ་ཁ་ཐུག་ཡོད་པ་ཅིག་ལ་གཟུགས་པོ་བདེ་ཐང་མ་འགྲིག་པའི་རྩ་དེ་ལ་ཕར་འགུལ་སྐྱོད་ཐེབས་པ། གུག་གུག་ཆགས་པ། ཡང་རྩ་དང་ཤ་དང་ཚིལ་ལུའི་བར་དུ་ལ་རྩ་མནན་པ། དེ་འདྲའི་གི་དབང་གིས་གནད་འགག་དེ་འདྲའི་ལ་རྩ་འཁོར་དེ་འདྲའི་ཡོད་ས་ལ་ཁྲག་དེ་ང་ཚོ་ཆུ་མ་སོང་ནས་ཆུ་གི་པའིབ་དེ་མནན་སོང་ན་ཆུ་ལ་ཤུགས་ཆེན་པོ་འགྲོ་གི་འདུག་འདི་ནང་བཞིན་ཕ་གིའི་གི་ཁྲག་རྩ་དང་སྡོད་རྩ་དེ་ཕྲ་ལ་ཕྲན་བུ་མནན་ཡོང་དུས་ད་ནི་ཁྲག་འདི་ནང་ལོགས་ལ་ཤེད་ཤུགས་ཆེན་པོ་འདི་ཡོད། འདི་སླེབས་དུས་ད་ནི་ཨ་ནི་ང་ཚོ་འདི་ལ་བལྟས་དུས་ད་ནི་ཨ་ནི་ཁྲག་ཤེད་འདུག་ཟེར་ཡ་དེ་འདི་འདྲའི་སོང་། དེ་འདྲ་སོང་ཙང་གཟུགས་པོ་ཁ་ཐུག་བསྡད་ཡ་དང་གཟུགས་པོ་ལུས་རྩལ་རྒྱུན་དུ་རྩེ་དགོས་ཡ་འདི་གལ་ཆེན་པོ་གཅིག་དང་། ཨ་ནི་རྒྱགས་པ་ཡིན་ན་ཁྲག་ཤེད་ཡོང་གི་རེད་ཟེར་ཡ་གཅིག་ཡང་ག་རེ་ཟེར་ན་ཚིལ་ལུ་མང་པོ་དང་ཤ་མང་པོ་སླེབས་དུས་ནི། རྩ་དེ་བཙིར་འགྲོ་ར། དེ་འདྲའི་དེ་ཨ་ནི་ཁྲག་ཤེད་དེ་སླེབས་ཀྱི་ཡོད་རེད། དེ་ལ་ཡང་དམིགས་བསལ་སྔོན་འགོག་དང་འདྲ་བོ་དང་ཡང་ཟས་འཛེམ་དགོས་ཡ་དེ་འདྲའི་གནད་འགག་ཆེ་བ་དེ་འདྲ་ག་རེ་རག་གི་ཡོད་དམ། ད་འདི་ང་རང་ཚོ་རབ་ཏུ་བྱུང་བའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་གལ་ཆེ་ཤོས་ཀྱི་ད་དེང་སང་དམིགས་བསལ་གྱི་ད་ང་རང་གི་ཤེས་པ་ད་ངས་ཡང་གདན་ས་གསུམ་ལ་དམའ་འབེབས་ཞུ་གི་མེད། ད་ཕན་ཡག་གི་ཀུན་སློང་རང་དང་ཞུ་དེ་གི་རང་གདན་ས་གསུམ་ནང་ལོགས་ལ་ཨ་ནི། དགེ་བཤེས་ཀྱི་གཏོང་སྒོ་བཏང་གནང་དུས་ད་ནས་ཀོ་ཀོ་ཀོ་ལ་དང་འབྲས་དང་པེབ་སི་དེ་འདྲ་ཞུ་རྒྱག་གི་འདུག་ད་འདི་ཞེ་པོ་ཅིག་གནོད་པོ་རེད། འདི་གཅིག་ནས་རབ་བྱུང་མི་ཚོ་གི་སྐུ་གཟུགས་ལ་གནོད་པོ་རེད། གཉིས་ནས་མིའི་མཐོང་སྣང་ལ་དཔེ་བཙོག་པོ་ཡོད་རེད། གསུམ་ནས་ཁོར་ཡུག་ལ་ཞེ་པོ་ཅིག་གནོད་ཀྱི་རེད། འདི་མ་གནང་ང་བྱས་འདིའི་ནང་ལོགས་ལ་མངར་མོ་གི་ཆ་དེ་ཤུགས་ཆེན་པོ་ཡོད་རེད། ཨ་ནི་རྫས་གཅིག་ཡོད་རེད། རྫས་དེ་གི་ཞེ་པོ་གནོད་ཀྱི་རེད་ཁྲག་ཤེད་ལ། འདི་གཅིག་རེད། ཨ་ནི། ཀོ་ཧྥི་ཀེབ་བཙུགས་འདུག་དེང་སང་ཀོ་ཧྥི་ཀེབ་དེ་ཚོས་མ་འོངས་པ་ལ་སྐུ་ཞབས་ཚང་མ་ཁྲག་ཤེད་སྒང་ལ་གཡུག་གི་རེད། དེ་ཚོ་ཁྲག་ཤེད་ཀོ་ཧྥི་ཀེབ་དེ་ཀོ་ཧྥི་ནང་ལོགས་དེ་ཡང་ཀེ་མི་ཀལ་གཅིག་ཡོད་རེད། འདི་གི་ཞེ་པོ་ཅིག་གནོད་གི་རེད། ཨ་ནི། ཞོགས་ད་རེ་ཞིག་ཡང་སྐུ་ཞབས་ཚོ་པུ་རི་མང་པོ་མཆོད་གི་རེད། པུ་རི་དང་ཨ་ལུ་དར་ཀ་འོ་དེ་ཚོ་གས་ཁྲག་ཤེད་ལ་ཞེ་པོ་གནོད་གི་རེད། ཨ་ནི་འདི་གཅིག་ཡོད་རེད། ཁ་སང་ཨ་ནི་ཞལ་ལག་ལ་ཚྭ་མང་པོ་བླུག་རྒྱུ་ཡོད་མ་རེད། འདི་གཅིག་རེད། ཨ་ནི་ང་ཚོ་ཡང་བོད་ནས་ཡོང་མཁན་མང་པོ་གཅིག་ཤ་ལ་དགའ་བོ་ཞེ་པོ་ཅིག་རེད། ཨ་ནི་ཤ་དེ་ཚོའི་ཚིལ་ལུ་གང་ཉུང་ཉུང་། ཤ་མཆོད་པ་ཡིན་ན་ཚིལ་ལུ་གང་ཉུང་ཉུང་ཅིག་གནང་དགོས་ཡ་དེ། འདི་ཚོ་ལ་ཚྭ་ཉུང་ཉུང་གནང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ཁྲག་ཤེད་ལ་ལུས་རྩལ་ད་ལྟ་ངའི་ནམ་རྒྱུན་ལུས་རྩལ་ངའི་ཡུ་ཊུབ་ནང་ལ་ཡོད་རེད་པ། ངའི་ཡུ་ཊུབ་ནང་ལ་ང་ཚོ་ནམ་རྒྱུན་སོ་སོ་ཉི་མའི་གུང་དེ་ཚོ་དུས་ཚོད་སྟོང་པ་ཡོད་པ་ཡིན་ན་སོ་སོ་ཉལ་ཁྲི་སྒང་ལ་ཉལ། ཉལ་ནས་རྐང་པ་གཉིས་ཀ་རྩིག་པ་སྒང་ལ་ཡར་བསླངས་ནས་སྐར་མ་10 15 འོ་འདི་འདྲའི་ལུས་རྩལ་རྩེ་ཐུབ་པ་ཡིན་ན། ཁྲག་ཤེད་ལ་ཕན་གྱི་རེད། གཅིན་སྙི་ལ་ཕན་གྱི་རེད། སྙིང་གི་ན་ཚ་ལ་ཕན་གྱི་རེད། དེ་ཚོ་ཚང་མ་ལ་ཧང་སང་། ད་ང་ཚོ་མང་པོ་ཅིག་གིས་ལུས་རྩལ་རྩེས་ནས་ཉི་མ་གཅིག་གཉིས་རྩེས་ནས་ཕན་དགོས་ཡོད་མདོག་མདོག་བསམ་བློ་འཁོར་གྱི་འདུག་འདི་འདྲས་ཡོང་གི་མ་རེད། ལུས་རྩལ་ཟེར་ཡ་དེ་ཕར་རྒྱུན་འཁྱོངས་ཀྱི་ལས་ཀ་ཅིག་རེད། འདི་འདྲ་སོང་ཙང་ནི་དགེ་བཤེས་ལྷ་རམས་པའི་མཚན་གནས་དེ་ཡང་ལོ་20 30འི་གཞུག་གུ་ལ་མ་གཏོགས་རག་གི་མི་འདུག་འོ་འདི་ནང་བཞིན་གྱི་ལུས་རྩལ་དེ་ཡང་ཁྱེད་རང་ལོ་གཅིག་གཉིས་ཀྱི་མུ་མཐུད་ནས་རྩེས་པ་ཡིན་ན། ལོ་གཅིག་གཉིས་ཕར་མུ་མཐུད་ནས་རྩེས་པ་ཡིན་ན་མི་གཞན་ལ་བཙོག་པོ་མེད་པ་ཅིག་ཁྱེད་རང་རང་ལ་ཡོང་གི་རེད། ལགས་སོ། འོ་དེ་འདྲས་རེད། ལགས་སོ། ཨ་ནི་སྨན་པ་ལགས་ད་ཡང་བསྐྱར་དྲི་བ་གཉིས་ཅིག་ཞུ་ཆོག་པ་བྱས། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ད་ལྟ་དེ་གཞང་འབྲུམ་ན་མཁན་ཡང་མི་ཉུང་བ་ཅིག་ཡོང་གི་འདུག་དེ་རེད། དེ་ཡིན་དུས་གཞང་འབྲུམ་དེ་རྒྱུ་དང་རྐྱེན་ཡང་ག་རེ་ལ་བརྟེན་ནས་ན་གི་ཡོད་རེད། དེ་ན་ཟེར་དུས་དམིགས་བསལ་ན་ཚ་དེ་ན་ཟུག་རྒྱག་ཡ་འདྲ་པོ་རྨ་ཐོན་ཡ་འདྲ་པོ་དེ་ག་རེ་ཕྱོགས་ལ་ཐོན་མང་ང་ཐོན་གི་ཡོད་རེད། ད་ཡང་གི་འདི་འཁྲུལ་གཞི་ཅན་གྱི་ན་ཚ་གཅིག་རེད། ད་སྤྱི་ཚོགས་ནང་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། ན་ཚ་འདི་ཡང་མ་དག་རྒྱུན་འབྱམས་ཤུགས་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། ན་ཚ་མ་དག་རྒྱུན་འབྱམས་ཚོ་ལ་ང་ཚོའི་བོད་པའི་སྨན་པ་ཚོ་ནི་འགན་ཁྱོན་ནས་འཁྱེར་གྱི་མ་རེད། ད་འདི་ང་དངོས་གནས་ཧང་སང་འདུག་ར། ལགས་སོ། དེ་འདྲ་སོང་ཙང་ང་ཚོ་སྨན་པ་ཚོ་གིས་ཡིན་གཅིག་མིན་གཅིག་ ནད་པ་སུ་འདྲ་ཅིག་སླེབས་པ་ཡིན་ན་ནད་པས་ནོར་ཀྱོག་ཅིག་ལབ་ཀྱི་འདུག་ན་དེ་འདི་འདྲས་མ་རེད་ད་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེ་ཤོས་ཅིག་ངས་ནམ་རྒྱུན་དུ་ནད་པ་སྨན་པ་རྩ་ལ་ཡོང་དུས་ཙ་ནས་ཨ་ནི་ང་ལ་གཞང་འབྲུམ་ཡོད། ང་ལ་གཅིག་ཡོད་ཟེར་མ་ལབ་བྱས་ང་ལ་བཙོག་པ་ནང་ནས་ཁ་ཁྲག་ཐོན་གྱི་འདུག་ན་ཁྲག་ཐོན་གྱི་འདུག་ཚ་གི་འདུག་ན་ཚ་གི་འདུག་ཟེར་དེ་ནད་པ་གི་ན་ཚ་གི་རྟགས་དེ་བཤད་དགོས་ཀྱི་ཡོད་རེད། ན་ཚ་ངོས་འཛིན་བྱེད་རྒྱུ་ཡོད་མ་རེད། འདི་གནད་འགག་ཆེན་པོ་རེད། ད་གཞང་འབྲུམ་གྱི་རྒྱུ་དེ། ད་དང་པོ་གཞང་འབྲུམ་མ་ཞུས་གོང་ལ་གཞང་འབྲུམ་དང་འཁྲུ་ཡག་ན་ཚ་མང་པོ་ཞིག་ཡོད་རེད། ད་ང་ཚོ་ཡིན་ན་གཞང་འབྲུམ། གཞང་ལུགས། མཚན་འབར་རྡོལ། གཙོ་བོ་ད་གཞང་གི་ཉེ་འཁོར་ལ་ན་ཚ་གསུམ་འདི་དངོས་བསྟན་རེད། ཤུགས་བསྟན་ཁ་ཤས་ཡོད་རེད། ཤུགས་བསྟན་ག་རེ་ཡོད་རེད། ཨ་ནི་གཞང་གི་ཁ་དེ་སྐམ་ནས་སེར་ཁ་གས་གཅིག་ཡོད་རེད། ཨ་ནི་གཞང་གི་ནང་ལོགས་ལ་ཤ་ལྷག་སྐྱེས་ནས་འབུར་རྡོག་འདྲ་བོ་འཛེར་པ་འདྲ་བོ་འདྲ་སྐྱེས་ནས་མར་ཐོན་ཡོང་ན་ཡང་ཆབ་གསང་བཏང་དུས་དཀའ་ངལ་འཕྲད་མཁན་གཅིག་ཡོད་རེད། ད་ཁྱོན་བསྡོམས་རྡོག་རྡོག་བཤད་པ་ཡིན་ན་ལྔ་ལྟ་བུ་ཅིག་ཡོད་རེད། ད་ད་ལྟ་ཕྱི་རྒྱལ་དང་རྒྱ་གར་ནང་ལོགས་ལ་ཨ་ནི་ཁོང་ཚོ་གིས་ག་རེ་ལབ་ཀྱི་རེད། ཧེ་མོ་རོའིཌ་ལབ་ཀྱི་རེད། ཧེ་མོ་རོའིཌ་གཅིག་ལབ་ཀྱི་རེད། པའིལ་ལབ་ཀྱི་རེད། ད་པའིལ་ལབ་ན་གཞང་འབྲུམ་རེད་ལབ་ཀྱི་རེད། ཧེ་མོ་རོའིཌ་ལབ་ན་གཞང་འབྲུམ་རེད་ལབ་ཀྱི་རེད། ད་འདི་ཚོ་ཚང་མ་འཁྲུལ་གཞི་རེད་ཤག་ད་ངས་འདི་ཚོའི་སྒང་ལ་མང་པོ་དོ་སྣང་བྱེད་དུས་ད་ནས། དངོས་གནས་ཀྱི་པའིལ་ལབ་པ་ཡིན་ན་ང་ཚོ་གི་བོད་ཀྱི་ཨ་ནི་གཞང་འབྲུམ་ཟེར་ཡག་གི་ན་ཚ་འདི་ཡིན་ས་རེད། ཧེ་མོ་རོའིཌ་ལབ་པ་ཡིན་ན་གཞང་གི་ནང་ལོགས་ནས་ང་ཚོ་གི་མི་འདི་འདྲའི་ཁ་ཤས་ལ་དེ་ཤ་རྡོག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 ་ནས་སྐྱེ་གི་འདུག་རྒྱགས་པ་འདི་འདྲ་འདི་ཚོའི་བར་ལ། འོ་འདི་འདྲས་ཀྱི་ང་ཚོ་གཞང་གི་ནང་ལོགས་ལ་སྐྱེ་ཡག་ཅིག་ཡོད་རེད། འོ་འདི་ཡིན་ས་རེད། ཨ་ནི་ཕི་ཤར་ཟེར་ཅིག་ཡོད་རེད། ཕི་ཤར་ལབ་ཡ་དེ་མཚན་འབར་རྡོལ་ལབ་ཡ་དེ་རེད། ང་ཚོ་སྨན་གཞུང་ནང་ལོགས་ལ་མཚན་འབར་རྡོལ་ལབ་པ་ཡིན་ན་གཞང་ནས་ཡར་སོར་2་ཙམ་ཅིག་ཡར་འགྲོ་ནས་ཡ་གི་ནང་ལོགས་གཞང་གི་ནང་ལོགས་དེ་ནས་མར་ཁྲག་རྩ་ཆུང་ཆུང་དེ་འདྲ་ཁྲག་རྩ་ཆུང་ཆུང་དེ་ཕར་རྡོལ་དེའི་ནང་ལོགས་ལ་མར་ཁྲག་དང་ཆུ་སེར་ཐོན་ནས་ཨ་ནི་གཞང་ང་ཚོ་བཙོག་པ་བཏང་ས་གཉིས་ཡོད་རེད་པ། དེ་གཉིས་ཀྱི་གཡས་གཡོན་དེ་ཚོ་ལ་ཨི་ཁུང་ཆུང་ཆུང་དེ་ཐོན་ནས་ག་དུས་ཡིན་ནའི་མ་གི་གི་ང་ཚོ་གི་གཞང་གི་ཉེ་འཁོར་དེ་རློན་པ་ཆགས་བསྡད་ཀྱི་ན་ཚ་ཁྱོན་ཧ་གོ་གི་མ་རེད། འོ་འདི་ལ་ང་ཚོ་གི་མཚན་འབར་རྡོལ། མཚན་མ་གཉིས་ཀྱི་བར་ལ་རྡོལ་བ་ཟེར་བ། མཚན་འབར་རྡོལ་ལབ་པ་ཡིན་ན། དེ་འདྲ་སོང་ཙང་འདི་ཚོའི་སྒང་ལ་མང་པོ་ཞེ་པོ་ཅིག་འཁྲུག་ཡོང་གི་འདུག་རེད་པ། འདི་མ་འཁྲུག་བྱེད་པ་དཔེ་གལ་ཆེན་པོ་རེད། ད་གཞང་འབྲུམ་ལབ་པ་ཡིན་ན་གཞང་ལབ་ན་ས་ཆ་འདི་གི་མིང་རེད། གནས་འདི་གི་མིང་རེད། ང་ཚོ་བཙོག་པ་བཏང་ས་གི་ཉེ་འཁོར་འདི་ལ་གཞང་ཟེར་བ་རེད། གཞང་དཀར་ནག་ཁྲ་གསུམ་གཞང་ད་སོར་2-3་བར་དུ་འདི་ལ་ཨ་ནི་འབྲུམ་ལབ་སོང་ན་འབྲུམ་ལབ་སོང་ན་འབུར་རྡོག་ལབ། འབུར་ལབ་པ་ད། ང་རང་ཚོ་གདོང་ལ་འབུར་རྡོག་དམར་པོ་ཞིག་ཐོན་གྱི་འདུག་ཨ། ཁ་ལ་རྨ་ཁ་རྣག་འདྲ་པོ་ཏོག་ཙམ་ཡོད་མཁན་ཞིག་འོ་དེ་འདྲས་ཅིག་ང་ཚོ་མ་གིར་ལུས་པ་རེད། ད་མང་པོ་གཅིག་གིས་ང་ཚོ་གི་སྤྱི་ཚོགས་ཁོ་རང་ནང་ལོགས་ལ་གཞང་འབྲུམ་ཟེར་དུས་གྲང་ཤིའི་ན་ཚ་རེད་ཟེར་གྱི་འདུག་ར། སྐུ་ཞབས་གསུང་གི་ཡོད། གཞང་འབྲུམ་ཟེར་ན་གྲང་ཤིའི་ན་ཚ་མ་རེད། གཞང་འབྲུམ་འདི་ཁྲག་མཁྲིས་ཚ་བའི་ན་ཚ་རེད། སྨན་གཞུང་ནང་ལ་གཞང་འབྲུམ་གྱི་རྒྱུ་རྐྱེན་དེ་ག་རེ་གསུངས་པ་རེད་ཟེར་ན། ད་བོད་ལ་སྔས་མ་དུས་རབས་བདུན་པ་བརྒྱད་པའི་སྐབས་ལ་སྨན་བཟོ་རྒྱུ་ཡིན་དུས་ཙ་ནས་སྨན་གཞུང་དེ་བསྒྲིགས་བཞག་རྒྱུ་ཡིན་དུས་ཙ་ནས་གཡུ་ཐོག་གིས་བཟོས་གནང་རྒྱུ་ཡིན་དུས་ཙ་ནས་དེ་དུས་མོ་ཊ་དང་ཟེར་ཡ་ཡོད་མ་རེད་པ། མང་ང་རྟ་དང་བོང་བུ་དང་གཡག་དང་མཛོ་ལ་ཞོན་འགྲོ་དུས་ཙ་ནས་ག་རེ་གསུངས་པ་རེད། ཨ་ནི་རྟ་ལ་ཞོན་དྲགས་པ། གདན་སྲབ་པོ་ལ་གདན་མཁྲེགས་པོ་སྒང་ལ་བསྡད་དྲགས་པ། ཨ་ནི་གཡང་ལས་ལྷུང་བ། དེ་འདྲའི་གསུངས་པ་རེད། འདི་གིས་ག་རེ་སྟོན་པ་རེད། ཨ་ནི་ང་ཚོ་གི་གཞང་གི་ཉེ་འཁོར་གྱི་ཤ་རྡོག་རྡོག་འདིའི་ནང་ལ་མང་པོ་ཡུན་རིང་པོ་བསྡད་སོང་ན་སྐབས་རེ་སྐབས་རེ་ཁྲག་རྩ་དེ་འདྲའི་ཡར་མར་འགག་གི་ཡོད་རེད། ཤ་དེ་ཚོའི་རླུང་ཁྲག་གི་རྒྱུ་བ་ལ་འཁྲུལ་འགྲོ་བ་ད་འཁྲུག་འགྲོ་བ། འཁྲུག་དུས་ཙ་ནས་ཨ་ནི་འདིའི་ཉེ་འཁོར་ལ་གཉན་ཁ་རྒྱབ་དགོས་རེད། གཉན་ཁ་ཟེར་དེ་དྲོད་རེད། ཡིན་དུས་ཙ་ནས་གཉན་ཁ་དེ་གིས་ཨ་ནི་ཁོ་ནང་ལོགས་དེ་ལ་འབུར་རྡོག་དེ་ཡོང་དགོས་རེད། འབུར་རྡོག་དེ་ལ་འབྲུམ་ཟེར་བ་འབྲུམ་པ། འོ་འདི་འདྲ་སོང་ཙང་ཨ་ནི་བཙོག་པ་མཁྲེགས་པོ་དེ་འདྲ་འདོན་དུས་ཙ་ནས་ཨ་ནི་འབུར་རྡོག་གི་རྩེ་དེ་རྡོལ། ཨ་ནི་འདི་ནས་མར་ཁྲག་ཐོན་དགོས་རེད། ད་འདི་ལ་གཞང་འབྲུམ་ཟེར། དེ་ཚོ་ལས་སླ་པོ་ཞེ་པོ་རེད་སྨན་བཅོས་བྱེད་ཡ། རེད་བ། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལ་སྲོག་ལྟར་འཕྲོག་པའི་གཞང་འབྲུམ་ནད་གསུངས་ཡོད། ད་འདི་དེའི་དུས་ཚོད་ལ་དགོངས་པ་ག་འདྲས་ཅིག་བཞེས་ནས་སྲོག་ལྟར་འཕྲོག་པ་གསུངས་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་གསུངས་ཤག་རེད། ད་ང་རང་གི་ད་ལྟའི་དུས་ཚོད་འདི་གཞང་འབྲུམ་རང་ཡིན་ན་ཉེན་ཁ་ཆེན་པོ་མ་རེད་ཤག་རེད་བ། བཅོས་བདེ་པོ་རེད། ད་འདིའི་སྐབས་ལ་གཙོ་བོ་འཛེམ་དགོས་ཡ་འདི་ག་རེ་རེད། ཀེ་ལ་ཟ་རྒྱུ་ཡོད་མ་རེད། བྱ་ཤ་ཟ་རྒྱུ་ཡོད་མ་རེད། སི་པན་གྱི་རིགས་ཟ་རྒྱུ་ཡོད་མ་རེད། ཆུ་དང་ཤིང་ཏོག་ཁུ་དེ་འདྲ་མང་ཙམ་བཏུང་། ཨེ་ནི་ཆུ་ཚ་པོ་གིས་དཀྲུག་རེད། སོ་སོ་གི་གཅིན་པ་གིས་དཀྲུག་རེད། དཔེ་ཡག་པོ་ཕན་གྱི་རེད། ཨེ་ནི་ཤོག་གུ་གི་རྩ་བ་རང་ནས་ཕྱེ་རྒྱུ་ཡོད་མ་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས། ད་གཞང་འབྲུམ་ཡོང་བའི་སྐབས་ལ་མངོན་རྟགས་དེ་ག་རེ་རེད། སྐབས་རེ་སྐབས་རེ་གཞང་གི་ཉེ་འཁོར་ལ་ཟབ་རག་རྒྱག་གི་རེད། ཟབ་རག་ཏོག་ཙམ་ཏོག་ཙམ་བརྒྱབ། སྐབས་རེ་བཙོག་པ་མཁྲེགས་པོ་དེ་འདྲ་ཡོད་དུས་མ་གིའི་ཉེ་འཁོར་ལ་ཟུག་ཏོག་ཙམ་ཏོག་ཙམ་རྒྱག་ཡ་དང་ཚ་ཤ་རྒྱག་ཡ་དེ་འདྲ་ཡོང་གི་རེད། དེ་དུས་གཞང་འབྲུམ་གྱི་མངོན་རྟགས་དེ་རེད། འོ་དེ་རེད། ལགས་སོ་སྨན་པ་ལགས། དེ་ནས་ད་ལྟ་དེ་ཡང་ཁ་ཤོག་རེད། ང་ཚོ་སྤྱི་ཚོགས་ནང་ཡང་མཁལ་མ་འཕྲོ་བརླག་འགྲོ་མཁན་ཡང་མི་ཉུང་བ་ཞིག་ཡོང་གི་འདུག་ལ། མཁྱེན་དུས་མཁལ་མ་འཕྲོ་བརླག་འགྲོ་ཡ་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད། ཡང་དེ་ཚོ་དང་པོ་ནས་སྔོན་འགོག་བྱེད་དགོས་ཡ་དེ་ཚོ་ག་འདྲ་འདྲ་བོ་བྱས་ན་ཡག་ག་རེད། ད་མཁལ་མ་ཟེར་དུས་ཙ་ནས་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་ད་ཀླད་པ་དེ་ཆུ་ཁམས་ཀྱི་རང་བཞིན། བད་ཀན་ས་ཆུའི་རང་བཞིན་གྱི་ད་རྟེན་གཙོ་བོ་དེ་རེད། དེ་ནས་མར་ཡོང་བའི་ནང་ལོགས་ནས་ད་གཟུགས་པོའི་སྨད་ནང་ལོགས་ལ་ཆུ་ཁམས་ཀྱི་ནུས་པ་ཤུགས་ཆེ་ཤོས་དེ་མཁལ་མ་རེད། རེད་བ། དེ་འདྲ་སོང་ཙང་ད་མཁལ་མ་འཕྲོ་བརླག་འགྲོ་ཡ་དེ་ཁ་ཅིག་ཐོག་མ་སོ་སོ་མ་ཡི་མངལ་ལ་ཡོད་དུས་ནས་ར། མ་ཡི་ཟ་སྟངས་བཏུང་སྟངས་དང་སྤྱོད་ལམ་ཡག་པོ་མ་བྱུང་བའི་དབང་གིས་ཨ་ནི་མཁལ་མ་སྐྱོ་པོ་ཆགས་པ་དེ་འདྲས་ཡོང་སྲིད་པ་རེད། ཨ་ནི་ཁ་ཅིག་མ་ཡི་མངལ་ནས་ཡོད་དུས་ནས་ར་མཁལ་མ་གཅིག་མ་གཏོགས་མེད་པ་དེ་འདྲས་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་གཅིག་ད་བརྒྱ་ཆ་མ་སོང་བརྒྱ་ཆ་10་ཙམ་གཅིག་ཐོག་མ་མ་ཡི་མངལ་ལ་ཡོད་པའི་འཕྲོད་བསྟེན་དང་འབྲེལ་བ་གཅིག་ཆགས་པ་རེད། ད་བརྒྱ་ཆ་དེ་ནས་བརྒྱ་ཆ་90་ད་ལྟ་སྐབས་སུ་བབ་པ་གང་ཟག་དང་རང་གི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་རབ་ཏུ་བྱུང་བ་ཚོ་སྒྲིག་འཛུགས་དམ་པོ་རེད། ཡིན་དུས་ད་ནི་ཚོགས་ཆོས་ར་ལ་གཅིག་སྒྲུབ་ཙང་གཅིན་པ་བྲོ་ནས་བཏང་ཡ་ཡོད་མ་རེད། བཀག་བསྡད་ཡོད་ར། ད་དེ་གཅིན་པ་བཀག་ཡ་འདི་མཁལ་མ་འཕྲོ་བརླག་འགྲོ་ཡ་གི་རྒྱུ་གི་ནང་གི་གཙོ་བོ་གཅིག་འདི་ཆགས་ཀྱི་ཡོད་རེད། གཅིན་པ་འདི་ལ་ཕྱི་ལུགས་ཀྱི་བཤད་པ་ཡིན་ན་ཡུ་རིག་ཨེ་སིཌ་ཟེར་གི་རེད། ང་ཚོ་ཡིན་ན་ཟ་ཁུ་ཟེར་གི། འདི་ནང་ལོགས་ལ་ག་ལོག་རེད། ཚྭ་གི་རིགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་གཅིན་པ་དེ་བཀག་བཀག་བཀག་ཡིན་དུས་ལྒང་བུ་ནང་ནས་ནི་མཁལ་མའི་ཡར་མར་ཡོང་ཡག་དེ་ཡར་འགྲོ་ནས་ལྟག་ལོགས་འགྲོ་ནས་མཁལ་མའི་ནང་སླེབས་ནས་དེ་འདྲའི་ཚར་གཅིག་བྱས་གཉིས་བྱས། ཨ་ནི་མཁལ་མ་གི་ཉེ་འཁོར་གྱི་རྩ་རྒྱུད་དེ་གྱིས་ཉམས་ནས། ཨ་ནི་སྐབས་རེ་སྐབས་རེ་ཅིག་སྨན་དེ་འདྲའི་གློ་བུར་ཟ་བའི་སྐབས་ལ་མཁལ་མ་འཕྲོ་བརླག་འགྲོ་ཡ་དང་། སྐབས་རེ་སྐབས་རེ་ཅིག་ན་ཚ་དེ་འདྲའི་ཆམ་པ་དང་དེ་འདྲའི་སྐབས་ལ་གཟུགས་པོ་འཁྲུག་ཡོང་དུས་དེ་ནས་དེ་འདྲའི་སྐབས་ལ་ཨ་ནི་མཁལ་མ་གློ་བུར་དུ་འཕྲོ་བརླག་འགྲོ་ཡ། ཨ་ནི་མང་པོ་ཅིག་ནི་ཟ་ཁུ་གཅིན་སྙི་གི་རྐྱེན་བྱས་ནས་ཨ་ནི་འཕྲོ་བརླག་འགྲོ་ཡ། ཨ་ནི་དེང་སང་ད་སྔ་མོ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཀོ་ཀོ་ལ་དང་མོན་སི་ཊར་དང་ཨ་ནི་གང་ཟག་ཌིའུ་ཟེར་ཡ་དང་དེ་ཚོའི་རིགས་ཀྱི་མཁལ་མ་ལ་འཕྲོ་བརླག་འགྲོ་ཡ་རྐྱེན་གཙོ་བོ་གཅིག་བྱས་ཡོང་གི་རེད། དེ་འདྲ་སོང་ཙང་དེ་ཚོ་གཅིག་དོ་སྣང་བྱེད་དགོས་རེད། ཨ་ནི་དགོང་དག་ཉལ་ཁ་ལ་ཨ་ནི་ཤིང་ཏོག་རིགས་དང་གྲང་རྫས་ཀྱི་རིགས་དེ་ཚོ་གིས་མཁལ་མ་ལ་འཕྲོ་བརླག་འགྲོ་ཡ་རྐྱེན་གཅིག་ཆགས་ཀྱི་རེད། ཨ་ནི་སྨན་གང་བྱུང་མང་བྱུང་ཟ་ཡ་འབྱོར་པ་དང་། སྨན་པ་སྟོན་ག་འགྲོ་དུས་སྨན་པ་རྒྱ་སྨན་ཡིན་ནའི་རེད། བོད་སྨན་ཡིན་པ་ཡིན་ནའི་སུ་སྟོན་པ་ཡིན་ནའི་སྨན་པ་མཚན་ཉིད་ཚང་བ་ཞིག་སྟོན་དགོས་རེད་མ་གཏོགས། ད་ག་སེ་སྨན་པ་མ་ཡིན་པ་བྱས་ཨ་ནི་སྨན་ཟ་ཡ་དང་སྨན་ལེན་ཡ་བྱས་པ་ན་འདི་གིས་མིའི་ཚེ་སྲོག་མཉམ་དུ་ལག་རྩེད་རྩེ་གི་ཡོད་རེད། དེ་འདྲ་སོང་ཙང་སོ་སོ་ཡིན་ནའི་གྱོང་ཆེན་པོ་རག་གི་རེད། སྐྱེ་བ་སྔོན་མ་སྐྱེ་བ་ཕྱི་མ་ལ་ལས་ཀྱི་ག་པར་འགྲོ་ཅིག་ཤི་འགྲོ་ཡོད་བཤད་འདུག་མ་རེད་པ། ཨ་ལ་སྐབས་སུ་བབ་པ་ཕ་གིའི་མི་གང་ཟག་ནད་པ་དེ་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་དེ་ཚོའི་སྒང་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཡོད་རེད། དེ་གཅིག་ད་ཨ་ནི་མཁལ་མ་འཕྲོ་བརླག་མ་འགྲོ་གོང་ལ་མངོན་རྟགས་ཅིག་ཡོང་བསྡད་ཀྱི་རེད། སྐབས་རེ་སྐབས་རེ་ཞོགས་ཀས་ཡར་ལངས་དུས་གདོང་དང་མིག་རིལ་དང་དེ་ཚོ་སྐྲངས་བསྡད་ཡ། ཨ་ནི་རྐང་པ་ངར་དུང་སྐྲངས་བསྡད་ཡ། ཨ་ནི་སྐབས་རེ་སྐབས་རེ་ཨ་མཆོག་སྐད་རྒྱག་མཁན་འདྲ་བོ། ཨ་མཆོག་གོ་ལ་མ་གོ་ཡོང་ཡ་འདྲ་བོ། ཨ་ནི་དེ་ཚོ་ལས་སྐབས་རེ་སྐབས་རེ་ཡང་ཅིག་ལྗིད་ཏིག་ཏིག་ཡོང་གི་ཡོད་པའི་ཚོར་སྣང་འོ་དེ་འདྲས་ཅིག་ནད་རྟགས་མི་འདྲ་མང་པོ་འབྱུང་གི་རེད། ཚང་མ་མི་གཅིག་ལ་ཡོང་ཡས་ཁྱབ་ཀྱི་མ་རེད། ཁ་ཅིག་ནད་རྟགས་ཁྱོན་ནས་མེད་པ་རང་བཞིན་གྱིས་ཡང་གདོང་མཁལ་མ་འཕྲོ་བརླག་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་ཚོ་ག་རེ་ཟེར་ན་མི་སོ་སོ་གི་གཟུགས་པོའི་ཁམས་འདི་ལ་རག་ལས་ཡོད་རེད་བ། འོ་དེ་འདྲ་རེད། ད་ལྟ་འདི་གསུངས་པའི་མི་ཁ་ད་ལྟ་སྨན་པ་ཁ་ད་མང་ཆེ་བ་གིས་གསུང་སྟངས་བྱས་པ་ཡིན་ན་ནི་མཁལ་མ་དེ་ཆུ་མང་པོ་འཐུང་དགོས་རེད་གསུང་ཡ་ཞིག་འདུག་དེ་གིས་ཡང་ག་རེ་འདྲ་ཞིག་ཕན་གྱི་ཡོད་ན། ད་ཆུ་མང་པོ་བཏུང་དགོས་རེད་ཟེར་ཡ་འདི་བཏུང་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ང་ཚོ་མང་པོ་ཅིག་འཁྲུལ་གཞི་ཟེར་བ་རེད། ད་ཅིག་ཆ་ཚང་བ་ཞིག་མར་སླེབས་ཡ་དེ་དཔེ་དཀོན་པོ་རེད་ཤག་ད་ངས་ནམ་རྒྱུན་དེ་ཚོའི་རིགས་ལ་དགག་པ་རྒྱག་གི་ཡོད་རེད། ད་ཆུ་གཅིག་པོ་ཆུ་མང་པོ་བཏུང་ནས་གཅིན་པ་མ་བཏང་ཡིན་ན་ཕན་ཡ་ཡོད་མ་རེད། ད་ཆུ་བཏུང་ཡ་དེ་གཙོ་བོ་གཅིག་གཟུགས་པོའི་ནང་ལ་ཆུ་ཁམས་དང་གཟུགས་པོ་གཙང་མ་བཟོ་ཡ་དང་མཁལ་མ་ལ་རྡོ་ཡོད་པའི་རྡོ་དེ་མར་འབབ་ཡ་གི་ཐབས་ལམ་གཅིག་རེད། ཆུ་བཏུང་ནས་མཁལ་མ་འཕྲོ་བརླག་མ་འགྲོ་ཡ་ལ་སྔོན་འགོག་བྱེད་ཡ་དེ་ཏོག་ཙམ་ངས་བྱས་ན་ག་འདྲ་ཡིན་ན། རེད་བ། དེ་ལས་ཨ་ནི་ཅིག་གལ་ཆེ་ཤོས་དེ་ག་རེ་ཟེར་ན། ཅིག་གཅིན་པ་བྲོ་སོང་ན་གཅིན་པ་དུས་ཐོག་དུས་ཐོག་བཏང་ཡ། ཨ་ནི་སྐབས་རེ་སྐབས་རེ་མཁལ་མ་གི་ཉེ་འཁོར་འདི་ལ་སྣུམ་ཚ་པོ་གི་བསྐུ་མཉེ་བྱེད་ཡ། འོ་དེ་ཚོ་ཕན་ཐོགས་ཆེ་ཡོད། ད་ད་ལྟ་ཅིག་ཆུ་དང་འབྲེལ་བའི་ཐོག་ནས་ཡིན་དུས་ད་ནས་མཁྱེན་རྟོགས་བྱེད་དུས། ཆུ་དེ་ང་ཚོ་ཚད་ཡོད་རེད། ལི་ཊར་3་ལི་ཊར་4་ལ་མང་ང་བཏུང་སོང་ན་ཡང་གཟུགས་པོ་ཕོ་བ་དང་རྒྱུ་མ་དང་དེ་ཚོའི་ནང་ལོགས་ལ་ཁོ་རང་ལ་ང་ཚོ་ཡིན་ན་རྒྱུ་རྩི་ཡོད་རེད། ཕོ་རྩི་ཅིག་འོ་དེ་གི་ཨིན་ཇི་ཡིན་ན་ཊི་ཤུ་ཟེར་བ། འོ་དེའི་ནུས་པ་དེ་མར་རྫོགས་འགྲོ་རེད། རྫོགས་སོང་ན་ཨ་ནི་ཕོ་བ་དང་དེ་ཚོ་ལ་ཡང་ཚབ་ཤ་རྒྱག་ཡ་དང་རྨ་བཟོ་ཡ་གི་ཉེན་ཁ་ཡོད་རེད། མང་དྲགས་ན་ག་རེ་ཡིན་ནའི་སྨན་གཞུང་ནང་ལ་གསུངས་པ་རེད། ལྷག་པ་སྐྱོན། དམན་པ་སྐྱོན། ད་གཙོ་བོ་དེ་སྙོམས་པོ་ཅིག་དགོས་ཡོད་གསུངས་པ་རེད། འོ་དེ་རེད། ལགས་སོ། དེ་ནས་ད་དྲི་བ་ཐ་མ་དེ་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། ད་ང་ཚོ་ཡང་སེ་ཡང་སེ་ན་བསྡད་ཡ་དེ་ཡང་ཡ་མ་དང་ཆམ་པ་དེ་འདྲས་ན་ཡ་ཆོག་ར། དམིགས་བསལ་ཡང་ཆར་པ་དེ་འདྲས་བཏང་དུས་དེ་མང་ང་ན་གི་ཡོད་པའི་བཟོ་འདྲ་ཅིག་འདུག་དེ་རེད། དེ་ཚོ་ཡང་དམིགས་བསལ་སྔོན་འགོག་ག་འདྲ་བྱས་ན་ཡག་ག་ ད་འདི་རེད། འདི་དུས་བཞི་གི་འགྱུར་བ་གི་དབང་གིས་ཡོང་གི་ཡོད་རེད། ང་ཚོ་ད་ཆམ་པ་ཟེར་ཡ་ཅིག་ཡོད་རེད་པ། ཆམ་པ་འདི་དུས་བཞི་གི་འགྱུར་བའི་ཁྲོད་ཀྱི་དབང་གིས་ཨ་ནི་ང་ཚོ་གི་གློ་བ་དང་སྣ་ཁུང་གཉིས་དེ། གློ་བ་གི་མགོ་དེ་སྣ་ཁུང་རེད། དེ་འདྲ་སོང་ཙང་ཨ་ནི་སྣ་ཁུང་གི་རྩ་འཁོར་འདི་ནད་སྔོན་འགོག་བྱེད་ཡག་གི་ད་ཅིག་གཟུགས་པོའི་ནང་ལོགས་ལ་ཕྱི་ལོགས་ནས་རྡུལ་དང་ཅིག་འགོས་ནད་ཀྱི་རིགས་འབྱོར་བ་སྔོན་འགོག་བྱེད་ཡག་གི་ད་ཅིག་དམག་དཔོན་འདྲ་བོ་ཅིག་རེད། ཡིན་དུས་ད་ནི་ཁོ་གི་ནུས་པ་དེ་སྐྱོ་པོ་ཆགས་པ་ཡིན་ན་ཆམ་པ་དེ་ཚོ་ཐེབས་བདེ་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་རྒྱུན་དུ་གནམ་གཤིས་འགྱུར་བ་འགྲོ་དུས་ད་ནི་ཨ་ནི་སོ་སོའི་ངོས་ནས་སྐབས་སྐབས་ལ་ཐང་དེ་ཚོ་བཏུང་དགོས་རེད། ད་ལྟ་དཔེར་ན་ད་ང་ཚོ་ཆར་དུས་དུས་ཚོད་སླེབས་པ་དང་དགུན་ཁ་གི་དུས་ཚོད་འགྱུར་ནས་འགྲོ་གི་ཡོད་རེད་བ། དེའི་དུས་ཚོད་དེ་ལ་ཨ་ནི་ཆམ་པ་ཐེབས་ཡག་དེ་མང་པོ་སླེབས་ཀྱི་རེད། ད་ཆམ་པ་དེ་ལ་ཡང་རིགས་མི་འདྲ་མང་པོ་ཡོད་རེད། དེ་ཚོ་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། ཆམ་པ་དེ་ལ་ཨ་ནི་ཅིག་གློ་ཆམ། དྲེད་ཆམ། ཡ་ཆམ། ཨ་ནི་རིམས་ཆམ། ཨ་ལ་མངོན་གསལ་དོད་པོ་བཞི་ལ་ཡོང་གི་རེད། ད་གློ་ཆམ་ཟེར་དུས་ན་དང་པོ་གློ་རྒྱག་གི་རེད། གློ་རྒྱབ་གློ་རྒྱབ་རྒྱབ་གློ་རྒྱབ་ཨེ་ནི་གཟུགས་པོ་ལ་སྐབས་རེ་ལ་འདི་ནང་ལོགས་ལ་ཚ་བ་ཡོད་མཁན་ཡོང་གི་རེད། ཚ་བ་མེད་མཁན་ཡོང་གི་རེད། གློ་རྒྱབ་ཨེ་ནི་ཁ་ཅིག་ལ་ནི་ཚ་བ་འཕར་གི་རེད། ཁ་ཅིག་ནི་ཚ་བ་འཕར་གི་མ་རེད། ཨེ་ནི་གློ་འདི་སྐབས་རེ་སྡུག་ཅག་ཞུ་འདྲེ་རྒྱབ་ནས་རྒྱུན་རིང་པོ་ལྷག་གི་རེད། གཅིག་འདི་རེད། ཨེ་ནི་དྲེད་ཆམ་ཟེར་ལབ་པ་ཡིན་ན་དང་པོ་སྐབས་སུ་ན་མིད་པ་ལ་དྲེད་པ་ལབ་དགོས་པ་ང་ཚོ་འདི་ལ། འོ་འདི་ལ་ཟ་ཁ་རྒྱབ་སྐད་འགག་ཨེ་ནི་ཅིག་བདེ་བོ་མི་ཡོང་བྱུང་རེད། འདི་ལ་དྲེད་ཆམ་ཟེར། ད་འདི་ཡག་པོ་མ་བྱུང་སོང་ན་ཡང་ད་ལྟ་ནང་བཞིན་གློ་ཆམ་ནང་བཞིན་ཁ་ཅིག་ལ་ཡ་མ་སྣ་ཆུ་བཞུར་ཐུབ་མཁན་ཡོང་སྲིད་རེད། ཁ་ཅིག་ལ་མགོ་བོ་ན་གི་རེད། ཡང་ཁ་ཅིག་ལ་ཚ་བ་འཕར་གི་རེད། འདི་ནད་རྟགས་འདི་ཡང་ཏོག་ཙམ་ཁ་ཅིག་མི་འདྲ་ཡོང་གི་རེད། གཅིག་ལ་ཡ་ཆམ་ཟེར་གི་རེད། མིད་པ་དང་གློ་རྒྱག་མ་དང་པོ་ཁོ་རང་ནི་ཧབ་ཏེ་རྒྱབ། སྣ་ཁུང་ལ་ཟ་ཁ་རྒྱབ། སྣ་ཆུ་ཐོན། མགོ་བོ་ན། ཚ་བ་འཕར་བྱེད་ཡ་གཅིག་ཡོང་གི་རེད། ཚ་བ་མ་འཕར་བའི་ཡོང་གི་རེད། ཡ་ཆམ་གཅིག་ག་ད་རིམས་ཆམ། ད་ནད་རིམས་གཅིག་ནས་གཅིག་ལ་འགོས་འགྲོ་མཁན་ཅིག་ཡོད་རེད་བ། འདི་ལ་རིམས་ཆམ་ཟེར། རིམ་པ་བྱས་ནས་བརྒྱུད་འགྲོ་གི་ད། འོ་འདི་ད་ཅིག་གང་བྱུང་མང་བྱུང་ལ་ཡོང་གི་རེད། འདི་ལ་ཨེ་ནི་ཕྱི་རྒྱལ་ཡིན་ན་དེང་སང་བྷའི་རེ་སི་དཔེར་ན་ཀོ་བིད་19་ཡོད། འོ་འདི་ནི་རིམས་ཆམ་གྱི་རིགས་རེད། རིམས་ཀྱི་གཉན་རིམས་ཀྱི་རིགས་རེད་བ། དེ་ཚོ་ཁྱབ་ནས་ཡོང་གི་རེད། ཕར་ཚུར་གཅིག་གཅིག་མིའི་ཁ་རླངས་མཉམ་དུ་བརྒྱུད་ནས་ཡོང་གི་རེད། འོ་འདི་ཚོ་རིམས་ཆམ་ཟེར། ད་འདི་གྱད་བཞི་ཤེས་དགོས་འདི་གལ་ཆེན་པོ་རེད། ད་འདི་གྱད་བཞི་ལས་ཕར་སོ་སོ་ལ་དུས་ཚོད་དུས་བཞི་འགྱུར་བ་འགྲོ་བའི་སྐབས་འདི་ལ་ཨ་ནི་སྐབས་སྐབས་ལ་ཆུ་སྐོལ་ཡང་སེ་བཏུང་ཡག་དང་། ཡང་མིན་ན་དུས་བཞི་འགྱུར་བ་འགྲོ་བའི་སྐབས་འདི་ལ་མངར་མོ་ཉུང་ཉུང་བཏུང་ཡག་ད་རབ་ལ་བྱུང་བ་ཡིན་ན་དུས་བཞི་འགྱུར་བ་འགྲོ་བའི་དུས་ཚོད་འདི་ལ་ཉི་མ་གཉིས་གསུམ་གྱི་སྐབས་སྐབས་ལ་ཁྲུས་ཐང་བཏུང་དགོས་རེད། ཁྲུས་ཐང་དེ་བཏུང་སོང་ན་གཟུགས་པོའི་ནང་གི་དུ་བ་དེ་སྙོམས་འགྲོ་གི་རེད། ཕྱི་འབྱུང་བའི་ཁམས་དང་ནང་བཅུད་ཀྱི་སེམས་ཅན་གཉིས་ཀྱི་འབྱུང་བ་དེ་ཕར་ཚུར་ཞི་མཐུན་ཡོང་བ་རེད། འདི་ཕར་ཚུར་འགྱུར་བ་དེ་འགྲོ་དུས་ཙ་ནས་ཨེ་ནི་ཆམ་པ་ཐེབས་ཡག་དེ་ཉུང་འགྲོ་གི་རེད། འདི་གནད་འགག་ཆེན་པོ་ཞིག་རེད། ཁྲུས་ཐང་ཟེར་དུས་ག་འདྲ་རེད། ཁྲུས་ཐང་ཟེར་དུས་ནམ་རྒྱུན་ང་ཚོ་ཐང་ཐང་ལ་ཡོད་ཅོ། ཐང་ཟེར་དེ། ད་འདི་ལ་ཐང་འདི་ལ་དབྱེ་བ་གཉིས་ཡོད་རེད། ཁ་ཤས་ཡོད་རེད། ཁ་ཤས་ཀྱིས་ནོར་བུ་བདུན་ཐང་བཏང་གི་རེད། ཁ་ཤས་ཀྱིས་ཁྲུས་ཐང་རང་བཏང་གི་རེད། ཁ་ཤས་ཀྱིས་གཉན་ཐང་བཏང་གི་རེད། ད་མང་ཆེ་ཅིག་ནམ་སྔོན་མ་ཡིན་ན་ཁྲུས་ཐང་ཁྲུས་ཐང་ཟེར། ད་ངས་ད་ལྟ་དུས་ཚོད་འདི་ལ་ནོར་བུ་བདུན་ཐང་འདི་ཡག་པོ་འདུག་ཟེར་གྱི་ཡོད། ནོར་བུ་བདུན་ཐང་འདི་སྨན་ཕྱེ་མ་ཅིག་ཡོད་རེད། ཕྱེ་མ་རྩམ་པ་འདྲ་བོ་ཅིག་འོ་འདི་ཐུར་མ་གང་ཆུ་ཕོར་པ་གཅིག་གི་ཕྱེད་ཀ་ནང་ལ་བླུགས། ཨ་ནི་ཁོ་ཡག་པོ་བསྐོལ། མེ་ཆེན་པོ་བཏང་ན་བསྐོལ་ཀྱང་མེ་ཆུང་ཆུང་བཏང་ན་ཡག་པོ་བསྐོལ། ཚིག་རྒྱུ་ཡོད་མ་རེད། ཚིག་ན་སྨན་གྱི་ནུས་པ་འཕྲོ་བརླག་འགྲོ་གི་རེད། མེ་ཆུང་ཆུང་བཏང་ཡག་པོ་བསྐོལ། འདི་ཁོལ་བའི་རླངས་འདི་ལས་བལྟས་བསྐོལ་ཏེ་སོ་སོ་སྣ་ཁུང་དང་ཚུ་ལ་ཡ་རླངས་བཙོས་བྱས་ན་ཡག་པོ་རླངས་འདུག་ཨ་ནི་ཁོ་གྲང་མོ་གྲང་རྐྱང་ཆགས་སོང་ན་ན་ཚ་མེད་པའི་སྐབས་ལ་གྲང་མོ་མིན་པར་དྲོ་ལོ་མོ་ལ་བཏུང་ན་འགྲིག་གི་རེད། ན་ཚ་ཡོད་པའི་སྐབས་ལ་གྲང་མོ་བཏུང་གི་རེད། དྲོ་ལོ་མོ་ལ་བཏུང་སོང་ན་ཨ་ནི་ཇ་ཚག་གི་སྨན་རོ་འདི་གཉིས་ཕར་ཤོད། ཨ་ནི་ཁོ་དྲོ་ལོ་མོ་ལ་ཆགས་སོང་ན་ཨ་ནི་བཏུང་བཞག་སོང་ན། ཡང་དྲོ་ལོ་མོ་ལ་བཏུང་ནའི་འགྲིག་གི་རེད། ཡང་གྲང་མོ་བཏུང་ནའི་འགྲིག་གི་རེད། འོ་དེ་སོང་ན་གཟུགས་པོའི་ནང་ལོགས་ཀྱི་ཚ་གྲང་དུ་བ་སྙོམས་པ་ཟེར། ང་ཚོ་སྨན་གཞུང་ནང་དུ་བ་སྙོམས་པ་ཚ་གྲང་སྙོམས་ཟེར། ཚ་གྲང་སྙོམས་སོང་ན་གཟུགས་པོའི་ནང་ལོགས་རང་བཞིན་གྱིས་ད་ཨིན་ཇི་ཡིན་ན་ཨི་མིའུན་སིས་ཊེམ་ཟེར་གི་རེད་བ། ང་རང་ཚོ་ཡིན་ན་ལུས་ཟུངས་བདུན། ལུས་ཟུངས་བདུན་གྱི་སྒོ་དེ་རང་བཞིན་གྱིས་ཕྱེ་ཡོང་གི་རེད། ཕྱེ་ཡོང་ད་གློ་བ་གི་སྒོ་དེ་ཕྱེ་ཡོང་། གློ་བ་སྒོ་ཕྱེ་སོང་ན་སྣ་ཁུང་གི་ནུས་པ་དེ་ཤུགས་ཆེར་འགྲོ་གི། དེ་ཕྱེ་སོང་ན་ཨ་ནི་ཆམ་པ་ཐེབས་ཡག་དེ་འགག་འགྲོ་གི་རེད། ལགས་སོ། འོ་དེ་འདྲ་རེད། ཐུགས་རྗེ་ཆེ། ལགས་སོ། ད་དེ་རིང་འདུག་སེ་བཅར་འདྲི་ཞུ་ཡ་དེ་འདི་གམ་འདུག་སེ་བྱས་ནས་དེ་རིང་བཅར་འདྲི་ཞུ་ཡ་དེ་འདུག་སེ་བྱས་མཇུག་བསྡུས་འགྲོ་ཡ་ཡིན། ཨ་ནི་སྨན་པ་ལགས་དེ་རིང་གོ་སྐབས་བཟང་པོ་འདི་འདྲ་ཞིག་གནང་བ་འདི་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གིས་འདི་འདྲ་བའི་ཨ་ནི་འཕྲོད་བསྟེན་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ།